རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ། བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་གཉིས་ཀྱི་ཁྱད་པར་ཤེས་དགོས་ཟེར། ད་འདི་གི་གནད་འགག་དེ་མར་ཞུ་ཡ་ཡིན། ད་ལེ་ཚན་སྔ་མ་རྣམས་སུ། བྱ་ཚིག་གི་ངོ་བོ་འཆད་པའི་སྐབས་ཤེས་དགོས་པའི་གནད་འགག་ཆེན་པོ་བཞི་ཟེར་ནས། ད་ང་རང་ཚོ་བྱ་ཚིག་གི་རྣམ་གཞག་དེ་བཤད་བསྡད་ཡོད་དུས། ད་དེའི་ནང་ནས་ཡང་བྱ་ཚིག་གི་མིང་གི་རྣམ་གྲངས་དང་བྱ་ཚིག་གི་སྒྲ་བཤད་དང་བྱ་ཚིག་གི་ངོ་བོ་བཤད་པ། དེའི་ནང་ནས་ད་བྱ་ཚིག་གི་ངོ་བོ་བཤད་པ་དེ་ལ་སླེབས་བསྡད་ཀྱི་ཡོད་རེད། བྱ་ཚིག་དེའི་ངོ་བོ་ཤེས་པར་བྱེད་པ་ལ་གནད་འགག་ཆེན་པོ་བཞི་ངེས་པར་དུ་མཁྱེན་དགོས་ཀྱི་རེད་ཟེར་ནས། ད་གནད་འགག་ཆེན་པོ་བཞི་དེ་ག་རེ་རེད་ཟེར་ན། དང་པོ་དེ་བྱ་བ་དང་བྱ་ཚིག་གཉིས་ཀྱི་ཁྱད་པར་ཤེས་དགོས། གཉིས་པ་དེ་འཇིག་རྟེན་ཡོངས་གྲགས་ཀྱི་བྱ་བ་དང་རྟགས་འཇུག་སྐབས་ཀྱི་བྱ་བ་གཉིས་ཀྱི་ཁྱད་པར་ཤེས་དགོས། གསུམ་པ་དེ་བྱ་ཚིག་དང་བྱ་ཡིག་གཉིས་ཀྱི་ཁྱད་པར་ཤེས་དགོས། བཞི་པ་དེ་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་གཉིས་ཀྱི་ཁྱད་པར་ཤེས་དགོས། ད་འདི་བཞི་པོ་དེ་ག་རེ་རེད་ཟེར་ན། བྱ་ཚིག་གི་ངོ་བོ་འཆད་པའི་སྐབས་ཤེས་དགོས་པའི་གནད་འགག་ཆེན་པོ་བཞི་ཡིན། ད་སྤྱིར་བཏང་ངའི་དེབ་ནང་ལ་གནད་འགག་ཆེན་པོ་བཞི་དེ་མར་ས་བཅད་ཀྱི་ཚུལ་དུ་ཡང་བཀོད་བཞག་ཡོད། ཨ་ནི་དེའི་དཀར་པང་ཐོག་ལ་ཡང་ཁྱེད་རྣམ་པ་གཟིགས་ཡས་ཀྱི་ཆེད་དུ་དེ་བྲིས་བཞག་ཡོད། ད་འདིའི་ནང་ནས་ཁ་སང་ཡན་ཆད་ལ་ག་རེ་ཞུས་པ་རེད་ཟེར་ན། གསུམ་པ་ཡན་ཆད་དེ་གོང་དུ་ཞུས་གྲུབ་ནས། ཨ་ནི་དེ་རིང་སྐབས་སུ་བབ་པ། ལེ་ཚན་དེ་རིང་ནས་བཟུང་སྟེ་ག་རེ་ཞུ་ཡ་ཡིན་ཟེར་ན། བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་གཉིས་ཀྱི་ཁྱད་པར་ཤེས་དགོས་ཟེར། ད་ང་རང་ཚོ་སླེབས་ས་དེ་གནད་འགག་ཆེན་པོ་བཞིའི་ནང་ནས་བཞི་པ་དེ་སྒང་ལ་སླེབས་བསྡད་ཡོད་ཟེར་ནས་ཐོག་མར་འདི་ངོ་སྤྲོད་ཞུ་ཡ་ཡིན། ད་གནད་འགག་ཆེན་པོ་བཞིའི་ནང་ནས་བཞི་པ། བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་ཀྱི་ཁྱད་པར་ཤེས་དགོས། ད་འདི་ཤེས་དགོས་ཟེར་དེ་བྲིས་མི་དགོས་བྱས། ད་འདི་གཉིས་ཀྱི་ཁྱད་པར་དེ་བཤད་ཀྱི་ཡིན། ད་ཤེས་པར་བྱེད་པ་ལ་འདི་ཁྱད་པར་དེ་མར་ཞུ་དགོས་རེད། ཁྱེད་རྣམ་པ། ངས་མར་ཞུས། ཁྱེད་རྣམ་པ་གིས་ཐུགས་བསམ་བཞེས། ཐུགས་བསམ་བཞེས། ཐུགས་བསམ་བཞེས་ན་འདི་ཁྱད་པར་དེ་བདེ་བླག་ཉིད་དུ་ཁྱེད་རྣམ་པ་གིས་མཁྱེན་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་ད་ད་ལྟ་གནད་འགག་ཆེ་ཤོས་དེ་བྱ་ཚིག་གི་གོ་དོན། བྱ་ཚིག་གི་ངོ་བོ། བྱ་ཚིག་གི་མཚན་ཉིད། མདོར་ན་བྱ་ཚིག་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ཡོང་དུས། ད་ཁ་སང་གོང་དུ་བྱ་བ་དང་བྱ་ཚིག་གི་ཁྱད་པར་ཤེས་དགོས་ཡ་དང་། བྱ་ཚིག་དང་བྱ་ཡིག་གཉིས་ཀྱི་ཁྱད་པར་ཤེས་དགོས་ཡ་ལ་སོགས་པ་གོང་དུ་ཞུས་གྲུབ་པ་ར། དེའི་སྟེང་དུ་ད་དུང་ཡང་ག་རེ་མཁྱེན་དགོས་རེད་ཟེར་ན། བྱ་ཚིག་དང་འབྲེལ་བའི་མིང་ཟེར་ཡ་ཞིག་འདུག་བ། དེ་ལ་བྱ་ཚིག་དང་འབྲེལ་བའི་མིང་ཟེར་ཡ་དེ་དང་། བྱ་ཚིག་དངོས་དེ་གཉིས་མ་ནོར་མ་འཁྲུལ་བ་ཅིག་ཤན་འབྱེད་ཅིག་སྤུ་རིས་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཏེ། འདི་གཉིས་ཤན་འབྱེད་ཡག་པོ་ཅིག་མ་ཐུབ་པ་ཡིན་ན། དེ་ནས་ཡང་འདི་གཉིས་པོ་དེ་ནོར་བྱས་འཁྲུལ་བྱས། བྱ་ཚིག་གི་རྣམ་གཞག་དེ་ཡག་པོ་ཅིག་མཁྱེན་ཐུབ་ཀྱི་མ་རེད། ལག་ལེན་ཐོག་ལ་སླེབས་ཡོང་དུས་བྱ་ཚིག་དེ་ཡག་པོ་ཅིག་མཁྱེན་ཡ་ལ་བར་ཆད་བྱེད་འགྲོ། དེ་ཡིན་པ་སོང་ཙང་ང་རང་ཚོ་གི་ཐོག་མ་ཉིད་དུ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བྱ་ཚིག་དང་འབྲེལ་བའི་མིང་ཟེར་ཡ་དེ་དང་། བྱ་ཚིག་དངོས་ཟེར། ད་བྱ་ཚིག་དངོས་ཟེར་དུས་བྱ་ཚིག་ངོ་མ་ཟེར་དགོས་རེད་བ། ང་རང་ཚོ་གི་དུས་གསུམ་བེད་སྤྱོད་བཏང་ས་གི་བྱ་ཚིག་ངོ་མ་དེ་ལ་བྱ་ཚིག་དངོས་ཟེར་བ་རེད། ད་བྱ་ཚིག་དང་འབྲེལ་བའི་མིང་ཟེར་དེ་བྱ་ཚིག་དངོས་མ་རེད་བ། བྱ་ཚིག་ངོ་མ་མ་རེད། གང་ཡིན་ཟེར་ན་ཁོ་ཚོགས་གསུམ་གྱི་ནང་ནས་མིང་རེད་བ། ད་ཁ་སང་མིང་གི་ཚོགས་བཤད་པའི་སྐབས་སུ་མིང་དེ་ལ་ཡང་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དང་མ་འབྲེལ་བའི་མིང་རྐྱང་ཟེར་ནས་རྣམ་པ་གཉིས། དཔེར་བརྗོད་དང་བཅས་པ་དེ་གཉིས་ཀྱི་གོ་བ་དང་བཅས་པ་ཆ་ཚང་ཞུས་གྲུབ་པ་རེད་བ། འོ་དེ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་ཀྱི་སྐབས་སུ་བཤད་ཀྱི་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དང་མ་འབྲེལ་བའི་མིང་ཞེས་པའི་སྐབས་ཀྱི་བྱ་ཚིག་དང་འབྲེལ་བའི་མིང་ཟེར་རྒྱུ། འོ་དེ་ག་རང་ལ་གོ་ཡ་རེད། ཁ་སང་ཡང་བྱ་ཚིག་དང་འབྲེལ་བའི་མིང་སྐོར་དེ་ཞིབ་ཕྲ་དེ་འོག་ནས་མར་ཞུ་གི་ཡིན་ཟེར། ད་ད་ལྟ་ཞིབ་ཕྲ་དེ་དེར་སླེབས་བསྡད་ཡོད་རེད། ད་དེ་ནས་མར་བྱ་ཚིག་དང་འབྲེལ་བའི་མིང་གི་ཞིབ་ཕྲ་དེ་མར་རིམ་པ་བཞིན་དུ་སླེབས་ཡོང་གི་རེད། དེ་ཡིན་པ་སོང་ཙང་ད་ང་རང་ཚོ་སྦྱང་བྱ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། དེ་བྱ་ཚིག་དངོས་དེ་རེད་བ། ང་རང་ཚོ་གི་ཁྱེད་རྣམ་པ་གི་ཐུགས་བསམ་བཞེས་ཡ་དང་ངས་མར་བཤད་ཡ་དང་བརྡར་ཤ་བཅད་ས་ངོ་མ་དེ་བྱ་ཚིག་དངོས་དེ་ག་རང་རེད་བ། ཡིན་ན་ཡང་ད་བྱ་ཚིག་དངོས་དེ་ཡག་པོ་ཅིག་མཁྱེན་པ་ལ་ཡང་དེ་གི་འཁྲུལ་གཞི་དེ་སྤོང་མ་ཐུབ་པ་ཡིན་ན་ཡང་ཡག་པོ་ཅིག་རེད་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་གཉིས་ཀྱི་ཁྱད་པར་དེ། དེ་གཉིས་པོ་གི་ཁྱད་པར་དེ་ངེས་པར་དུ་འབྱེད་ཤེས་པ་བྱེད་དགོས་རེད། ད་འོ་ན་ད་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་གཉིས་ཀྱི་ཁྱད་པར་དེ་ག་འདྲ་ཅིག་འཆད་དགོས་རེད་ཟེར་དུས། ད་ཁྱད་པར་དེ་ག་འདྲ་ཅིག་འཆད་དགོས་རེད་ཟེར་དུས། ད་གནད་འགག་ཅིག་མཁྱེན་པར་བྱེད་དགོས་རེད་བ། ད་དང་པོ་དེ་ལ་བྱ་ཚིག་དང་འབྲེལ་བའི་མིང་ཟེར་དེ་ག་འདྲ་རེད། བྱ་ཚིག་དངོས་ཟེར་དེ་ག་འདྲ་རེད། དཔེར་ན་བྱ་ཚིག་དང་འབྲེལ་བའི་མིང་། ད་ང་རང་ཚོ་ཡོངས་གྲགས་ཐོག་ནས་ལས་སླ་པོ་བྱས་ནས་ལབ་ན། སློབ་གྲྭ་ཟེར་ཡ་དེ་བྱ་ཚིག་དང་འབྲེལ་བའི་མིང་ཆགས་བསྡད་ཡོད་རེད་བ། ཁ་སང་གོང་དུ་ཡང་ཞུས་ཚར་རེད་བ། འོ་དེ་སློབ་གྲྭ་ཟེར་ཡ་དེ་བྱ་ཚིག་དང་འབྲེལ་བའི་མིང་ཆགས་བསྡད་ཡོད། དེ་ག་ནང་བཞིན་བྱས་ནས་འཛིན་ཁང་ཟེར་ཡ་དེ་བྱ་ཚིག་དང་འབྲེལ་བའི་མིང་ཆགས་བསྡད། དང་པོ་ལས་སླ་པོ་ནས་མར་འགོ་འཛུགས་ཡིན། ད་འཛིན་ཁང་ཟེར་ཡ་དེ་བྱ་ཚིག་དང་འབྲེལ་བའི་མིང་རེད། དེ་ག་ནང་བཞིན་སློབ་གྲྭ་ཟེར་ཡ་དེ་བྱ་ཚིག་དང་འབྲེལ་བའི་མིང་ཆགས་བསྡད་ཡོད་རེད་བ། ད་དེ་ལྟ་བུའི་གི་བྱ་ཚིག་དང་འབྲེལ་བའི་མིང་ཅིག་ཡིན་ཚར་ནས་བཟུང་སྟེ། དེ་ཡི་སྒྲ་དང་གཟུགས་གཉིས་པོ་ལ་དུས་དང་རྣམ་པ་ཀུན་ཏུ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། འདི་བློ་ལ་ངེས་དགོས་རེད། ད་འདི་གཉིས་ཀྱི་སྒྲ་གཟུགས་ལ། སྒྲ་གཟུགས་ལ་འགྱུར་བ་མེད། འོ་དེ་གྲྭ་གཟུགས། ད་ཁ་སང་གོང་དུ་ཞུས་ཚར་བ། གྲྭ་ཟེར་དུས་སྐབས་སུ་ལ་བྱ་ཚིག་ལ་གོ་དགོས་རེད། གཟུགས་ཟེར་དུས་ལ་བྱ་ཡིག་ལ་གོ་དགོས་རེད་བ། བྱ་བ་དེ་ཉིད་སྟོན་བྱེད་ཀྱི། སྟོན་བྱེད་དེ་ལ་ཨ་ནི་སྐད་ཀྱི་ངོ་བོར་གྱུར་པའི་ངག་ཐོག་ལ་ཡོད་པའི་སྒྲ་གཅིག་དང་། ཨ་ནི་ཤོག་གུའི་ཐོག་ལ་ཡོད་པའི་ཡི་གེ་གི་གཟུགས་རྣམ་པ་གཉིས་ཡོད་རེད་བ། སྒྲ་དང་གཟུགས། དེ་ཡིན་དུས་ད་གྲྭ་གཟུགས་ཟེར་ནས་ལབ་ཡོང་དུས་ཁྱེད་རྣམ་པ་གིས་ཁ་སང་ལེ་ཚན་སྔ་མ་དེ་གཟིགས་ཚར་ཡོང་དུས་སྐྲ་ལྷམ་མེ་འགྲོ་དགོས་རེད། ད་ཡང་གྲྭ་གཟུགས་ཟེར་དུས་ག་རེ་ཡིན་ན་བསམ། དེ་ཡིན་དུས་སློབ་གྲྭ་ཞེས་པའི་གི་སློབ་གྲྭ་གི་སྒྲ། སློབ་གྲྭ་ཞེས་བརྗོད་པའི་སྒྲ་དེ་དང་སློབ་གྲྭ་ཞེས་བརྗོད་པའི་གཟུགས། འཛིན་ཁང་ཞེས་བརྗོད་པའི་གི་སྒྲ་དེ་དང་འཛིན་ཁང་ཞེས་གསལ་བའི་གི་གཟུགས་གཉིས་པོ་དེ། དེ་སྒྲ་གཟུགས་གཉིས་པོ་དེ་ལ་དུས་དང་རྣམ་པ་ཀུན་ཏུ་འགྱུར་བ་རྩ་བ་ཉིད་ནས་མེད། འདི་བྱ་ཚིག་དང་འབྲེལ་བའི་མིང་འདི་ལ་དུས་དང་རྣམ་པ་ཀུན་ཏུ་འགྱུར་བ་ཡོད་མ་རེད། ད་དཔེར་ན་ག་འདྲ་ཞིག་ནས་འགྱུར་བ་ཡོད་མ་རེད་ཟེར་ན། དཔེར་ན་འདི་སློབ་གྲྭ་ཟེར་གྱི་འདུག་བ། འདི་སློབ་གྲྭ་དེ་དུས་དང་རྣམ་པ་ཀུན་ཏུ་དེ་འདྲའི་རང་བྲིས་རེད། སློབ་དེ་ས་ལ་བཏགས་སླ་ན་སློ་བ་སློབ། ག་ར་བཏགས་གྲ་འ་ཟུར་གཅིག་བརྒྱབ། སློབ་གྲྭ་ཟེར་དུས་དང་རྣམ་པ་ཀུན་ཏུ་དེ་འདྲ་བྲིས་ཡ་རེད། འཛིན་ཁང་ཟེར་ཡོང་དུས་སྐབས་སུ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་འ་འོག་ཙ་གི་གུ་ཙི་ན་འཙིན། ཁ་ང་ཁང་ཟེར་ནས་དེ་འདྲའི་རང་བྲིས་ཡ་རེད། ད་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན་ཡང་དེ་བྲིས་རྐྱང་བྱེད་དགོས་རེད་བ། དེ་ལ་ད་བྱ་ཚིག་གི་དབང་དུ་བཏང་ན་དེ་ལ་བྱ་ཚིག་ད་ལྟ་བ་ཅིག་སླེབས་ཡོད་རེད། དེ་ལ་ཡང་བྱ་ཚིག་ད་ལྟ་བ་ཅིག་སླེབས་ཡོད་རེད། དེ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ་རང་བྲིས་དགོས་རེད། དེ་ལ་སློབ་གྲྭ་དེ་ལ་ཡང་བྱ་ཚིག་ད་ལྟ་བ་སློབ་བྲིས་དགོས་རེད། འཛིན་ཁང་དེ་ལ་ཡང་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ་འཛིན་རང་བྲིས་དགོས། ད་དེ་ཡིན་དུས་འདི་གཉིས་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། ག་དུས་ཡིན་ན་ཡང་དེ་སྒྲ་གཟུགས་ལ་འགྱུར་བ་ཡོད་མ་རེད། འགྱུར་བ་མེད། དེ་ཡིན་དུས་བྱ་ཚིག་དང་འབྲེལ་བའི་མིང་འདི་ལ་ད་སྒྲ་གཟུགས་ལ་འགྱུར་བ་རྩ་བ་ཉིད་ནས་མེད། ད་ཁོ་རང་འདི་བྱ་ཚིག་ད་ལྟ་བ་དང་འབྲེལ་བའི་མིང་རེད་འདུག་བ། ད་དེ་ག་ནང་བཞིན་བྱས་ནས་བྱ་ཚིག་འདས་པ་དང་འབྲེལ་བའི་མིང་འདྲ་བོ་ཡིན་ན་ཡང་གཅིག་པ་རེད་ད་ཡང་། ད་དཔེར་ན་སྤྲིང་ཡིག་བཤེས་པའི་སྤྲིང་ཡིག་ཟེར་བརྗོད་རོགས་ང་རང་ཚོ། བཤེས་པའི་སྤྲིང་ཡིག་ཟེར་ཡ་འདྲ་བོ་དང་། ཡང་ན་ང་རང་ཚོ་གི་བྲིས་ཐང་ཟེར་བ། ཐང་ག་ལ་སོགས་པ་བྲིས་ཐང་ཡོད་རེད་བ། ཨོ་དེ། དེ་ཚོ་གཉིས་པོ་དེ་བྱ་ཚིག་འདས་པ་དང་འབྲེལ་བའི་མིང་རེད་བ། བྱ་ཚིག་འདས་པ་དང་འབྲེལ་བའི་མིང་ཡིན་པ་སོང་ཙང་། དེ་ཡང་བྱ་ཚིག་འདས་པ་དང་འབྲེལ་བའི་མིང་ཡིན་པ་སོང་ཙང་། དེ་གཉིས་ལ་ཡང་། ད་དེ་གཉིས་པོ་བྱ་ཚིག་དང་འབྲེལ་བའི་མིང་ཆགས་སོང་བ། བྱ་ཚིག་གང་དང་འབྲེལ་ཟེར་ན་བྱ་ཚིག་འདས་པ་དང་འབྲེལ། དེ་ཡིན་པ་སོང་ཙང་བྱ་ཚིག་དང་འབྲེལ་བའི་མིང་ཆགས་དེར། བྱ་ཚིག་དང་འབྲེལ་བའི་མིང་ཡིན་པ་སོང་ཙང་དེ་གཉིས་ལ་ཡང་དུས་དང་རྣམ་པ་ཀུན་ཏུ་སྒྲ་གཟུགས་ལ་འགྱུར་བ་ཡོད་མ་རེད། བྲིས་ཐང་ཞེས་བརྗོད་པའི་སྒྲ་དེ་ལ་ཡང་འགྱུར་བ་ཡོད་མ་རེད་ལ། བྲིས་ཐང་ཞེས་བརྗོད་པའི་གཟུགས་ལ་ཡང་འགྱུར་བ་ཡོད་མ་རེད། སྤྲིང་ཡིག་ཞེས་པའི་གི་སྒྲ་དེ་ལ་ཡང་འགྱུར་བ་ཡོད་མ་རེད་ལ། སྤྲིང་ཡིག་ཞེས་བྲིས་བཞག་རྒྱུ་གི་གཟུགས་དེ་ལ་ཡང་འགྱུར་བ་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་སྤྲིང་ཟེར་ནས་འདས་ཚིག་བྲིས་དགོས་རེད། ཡིག་ཟེར་འདི་བྲིས་དགོས་རེད་བ། དུས་དང་རྣམ་པ་ཀུན་ཏུ་བྲིས་ཟེར་འདས་ཚིག་བྲིས་དགོས་རེད། ཐང་ཟེར་འདི་འདྲས་བྲིས་དགོས་རེད་བ། ད་ཁོ་ལ་འགྱུར་བ་ཡོད་མ་རེད། རྩ་བ་ཉིད་ནས་ཁོ་རང་འདི་བྱ་ཚིག་མ་འོངས་ག་རེ་ཟེར་དགོས་རེད། བྱ་ཚིག་འདས་པ་དང་འབྲེལ་བའི་མིང་། དེ་ག་ནང་བཞིན་བྱ་ཚིག་ད་ལྟ་མ་འོངས་པ་དང་འབྲེལ་བའི་མིང་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་དེ་ག་རང་། སྐུལ་ཚིག་དང་འབྲེལ་བའི་མིང་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་དེ་ག་རང་། དཔེར་ན་ང་རང་ཚོ་གི་ཟློས་གར་ཟེར་ནས་ཡོད་རེད་བ། ཁ་སང་རིག་གནས་ཆུང་བ་ལྔ་ཡི་ནང་ནས་ཟློས་གར་ཟེར་ན་སྐུལ་ཚིག་དང་འབྲེལ་བའི་མིང་རེད་བ། འདི་ཟློས་ཟེར་དེ་སྐུལ་ཚིག་རེད། འདི་གར་ཟེར་དེ་ད་མིང་རྐྱང་རེད་བ། དེ་ཡིན་དུས་ད་དུས་དང་འདི་ཁོ་བྱ་ཚིག་དང་འབྲེལ་བའི་མིང་རེད། བྱ་ཚིག་དང་འབྲེལ་བའི་མིང་ཡིན་པ་སོང་ཙང་དུས་དང་རྣམ་པ་ཀུན་ཏུ་འགྱུར་བ་ཡོད་མ་རེད། འདི་ཟློས་ཟེར་དེ་འདྲས་བྲིས་དགོས་རེད། གར་ཟེར་དེ་འདྲས་རང་བྲིས་དགོས་རེད། དེ་ཡིན་དུས་ཙང་ནི། བྱ་ཚིག་དང་འབྲེལ་བའི་མིང་གི་སྒྲ་གཟུགས་དེ་ལ་རྩ་བ་ཉིད་ནས་འགྱུར་བ་ཡོད་མ་རེད། ཁོ་ད་ལྟ་བའི་སྒོ་ནས་བྲིས་པ་ཅིག་ཡིན་ན་དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་བྲིས་དགོས་རེད། ཨ་ནི་སྤྲིང་ཡིག་ཟེར་ནས་འདས་ཚིག་གི་སྒོ་ནས་བྲིས་སྲོལ་ཡོད་པ་ཡིན་ན་འདས་ཚིག་གི་སྒོ་ནས་དུས་དང་རྣམ་པ་ཀུན་ཏུ་བྲིས་དགོས་རེད། སྐུལ་ཚིག་གི་སྒོ་ནས་བྲིས་སྲོལ་ཡོད་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་སྐུལ་ཚིག་བྲིས་དགོས་རེད། མ་འོངས་པའི་གི་སྒོ་ནས་བྲིས་སྲོལ་ཡོད་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་མ་འོངས་པའི་སྒོ་ནས་བྲིས་དགོས་རེད། དེ་རེད་མ་གཏོགས་ཨ་ནི་ཡང་སོ་སོ་གི་གོ་བ་འདྲ་བོ་ཅིག་བརྒྱབ་བྱས་འདི་སློབ་གྲྭ་ཟེར་ཡ་དེ་ལ་མ་འོངས་པའི་སྒོ་ནས་བྲིས་ན་དེ་འདྲའི་འདྲ་བོ་ཆགས་འགྲོ་གི་རེད་བ། འོ་དེ་འདྲ་བྱས་ནས་སློབ་གྲྭ་ཟེར་ནས། འདི་མ་འོངས་པ་ཆགས་སོང་ཨ། ཨ་ནི་འདས་ཚིག་གི་སྒོ་ནས་བྲིས་ན་སློབ་གྲྭ་ཟེར་ནས། འོ་འདུག་བྱས་ནས་ཨ་ནི་སྐུལ་ཚིག་གི་སྒོ་ནས་བྲིས་ན་སློབ་གྲྭ་ཟེར་ནས་འདི་འདྲ་ཅིག་སླེབས་འགྲོ་གི་རེད་བ། འོ་འདུག་བྱས་ནས། ད་དེ་འདྲ་བོ། འོ་སློབ་གྲྭ་ཟེར་ནས་བྲིས་ན་ཡང་མ་འོངས་པའི་སྒོ་ནས་བྲིས་ན་ཡང་འགྲིག་གི་ཡོད་མ་རེད། སློབ་གྲྭ་ཟེར་ནས་འདས་ཚིག་གི་སྒོ་ནས་བྲིས་ན་ཡང་འགྲིག་གི་མ་རེད། སྐུལ་ཚིག་གི་སྒོ་ནས་སློབ་གྲྭ་ཟེར་ནས་བྲིས་ན་ཡང་འགྲིག་གི་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་ག་རེ་བྲིས་དགོས་རེད་ཟེར་ན་ད་ལྟ་བའི་སྒོ་ནས་བྲིས་དགོས་རེད། གང་ཡིན་ཟེར་ན་ཁོ་བྱ་ཚིག་དང་འབྲེལ་བའི་གི་མིང་ཆགས་བསྡད་ཡོད་རེད་བ། བྱ་ཚིག་དང་འབྲེལ་བའི་མིང་ཡིན་པ་སོང་ཙང་ཁོ་ལ་དུས་དང་རྣམ་པ་ཀུན་ཏུ་འགྱུར་བ་ཡོད་མ་རེད། ག་དུས་ཡིན་ན་ཡང་དེ་འདྲའི་རང་ད་ལྟ་བའི་སྒོ་ནས་བྲིས་སྲོལ་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ད་ལྟ་བ་རང་བྲིས་དགོས་རེད་མ་གཏོགས་ཨ་ནི་ཁོ་ལ་ཡང་སློབ་གྲྭ་ཟེར་སློབ་གྲྭ་ཟེར་སློབ་གྲྭ་ཟེར་ནས་མ་འོངས་པ་དང་འདས་པ་དང་སྐུལ་ཚིག་སྒོ་ནས་བྲིས་ཡ་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་འདི་འཛིན་ཁང་ཟེར་ཡ་འདི་ལ་ཡང་དུས་དང་རྣམ་པ་ཀུན་ཏུ་ཁོ་ད་ལྟ་བ་འཛིན་ཁང་རང་བྲིས་སྲོལ་ཆགས་བསྡད་དུས་དེ་ག་རང་བྲིས་དགོས་རེད་མ་གཏོགས་ཨ་ནི་མ་འོངས་པའི་གི་ཐོག་ནས་ག་འོག་ཟ་ཞབས་ཀྱུ་གཟུ་ང་གཟུང་ཁ་ང་ཁང་ཟེར་ནས་གཟུང་ཁང་ཟེར་ཡ་འདྲ་བོ། འདས་ཚིག་གི་སྒོ་ནས་བ་འོག་ཟ་ཞབས་ཀྱུ་བཟུ་ང་བཟུང་ཁ་ང་ཁང་ཟེར་ནས་གཟུང་ཁང་ཟེར་ཡ་འདྲ་བོ། འོ་གཟུང་ཁང་ཟེར་ཡ་འདྲ་བོ། དེ་ག་ནང་བཞིན་བྱས་ནས་སྐུལ་ཚིག་གི་ཁོངས་ནས་ཨ་ནི་གཟུང་ཁང་ཟེར་ནས་ཟ་ཞབས་ཀྱུ་གཟུ་ང་ས་གཟུང་གཟུང་ཁང་ཟེར་ནས་འོ་དེ་འདྲའི་བྲིས་ལོག་གི་རེད་པས་ཟེར་ན་དེ་འདྲའི་བྲིས་ཡ་ཡོད་མ་རེད། དེ་འདྲའི་བྲིས་ན་ཁོ་སྒྲ་གཟུགས་ལ་འགྱུར་བ་འགྲོ་སོང་། འདི་འཛིན་ཁང་ཟེར་ཡ་དེ་དང་ཕ་གི་གཟུང་ཁང་འདི་བཞི་པོ་དེ་ལ་སྒྲ་གཟུགས་ལ་འགྱུར་བ་འདུག་བ། ཁང་ཟེར་ཡ་དེ་ལ་འགྱུར་བ་མེད་ན་ཡང་དེ་ལ་འཛིན་དེ་ལ་གཟུང་དེ་ལ་གཟུང་དེ་ལ་གཟུང་ཟེར་ནས་ དེ་ལ་སྔོན་འཇུག་ག། དེ་ལ་སྔོན་འཇུག་བ། དེ་ལ་སྔོན་འཇུག་མེད་པ་བྱས་ནས་ཡང་འཇུག་ཅིག་བྱས་ནས། དེ་དུས་སྒྲ་དང་གཟུགས་གཉིས་ཀ་ལ་ཡང་འགྱུར་བ་འགྲོ་གི་འདུག་བ། ངག་ནས་བརྗོད་དུས་ཡིན་ན་ཡང་སྒྲ་ལ་འགྱུར་བ་འགྲོ་གི་ཡོད་རེད། ཡི་གེ་ཐོག་ལ་བྲིས་དུས་ཡིན་ན་ཡང་གཟུགས་ལ་འགྱུར་བ་འགྲོ་སོང་བ། དེ་ཡིན་པ་སོང་ཙང་དེའི་སྒྲ་གཟུགས་འགྱུར་བ་རྩ་བ་ཉིད་ནས་ལོག་གི་མ་རེད། དེ་ཡིན་དུས་ཟུང་འདི་འདྲ་བྱས་ནས་མ་འོངས་པའི་སྒོ་ནས་བྲིས་ན་འགྲིག་གི་མ་རེད། འདས་པའི་སྒོ་ནས་བྲིས་ན་འགྲིག་གི་མ་རེད། སྐུལ་ཚིག་གི་སྒོ་ནས་བྲིས་ན་ཡང་འགྲིག་གི་མ་རེད། འོ་ན་ད་འཛིན་ཁང་ཟེར་དུས་ག་འབྲི་དགོས་རེད། དུས་དང་རྣམ་པ་ཀུན་ཏུ་ད་ལྟ་བའི་སྒོ་ནས་བྲི་དགོས་རེད། འོ་ད་འདི་གི་རིགས་བསྒྲེས་ནས་སྤྲིངས་ཡིག་རེད། བྲིས་ཐང་རེད། ཟློས་གར་རེད། ཚང་མ་ལ་ཡང་ཁོ་རང་འདས་པའི་སྒོ་ནས་སྒྲུབ་པའི་གི་བྱ་ཚིག་འདས་པ་ལ་བརྟེན་ནས་སྒྲུབ་བྱ་རྒྱུ་གི་མིང་ཅིག་ཡིན་ན་དུས་དང་རྣམ་པ་ཀུན་ཏུ་འདས་པ་བྲི་དགོས་རེད། བྱ་ཚིག་ད་ལྟ་བ་ལ་བརྟེན་ནས་སྒྲུབ་པའི་མིང་ཅིག་ཡིན་ན་དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་བྲི་དགོས་རེད། བྱ་ཚིག་མ་འོངས་པའི་སྒོ་ནས་སྒྲུབ་པའི་གི་མིང་ཅིག་ཡིན་ན་དུས་དང་རྣམ་པ་ཀུན་ཏུ་མ་འོངས་པ་དེ་ག་རང་བྲི་དགོས་རེད། བྱ་ཚིག་སྐུལ་ཚིག་གི་སྒོ་ནས་སྒྲུབ་པ་ཅིག་ཡིན་ན། སྐུལ་ཚིག་དང་འབྲེལ་ནས་སྒྲུབ་པའི་མིང་ཅིག་ཡིན་ན་དུས་དང་རྣམ་པ་ཀུན་ཏུ་སྐུལ་ཚིག་རང་བྲི་དགོས་རེད། འདི་ལ་ཕར་ཚུར་འགྱུར་བ་བཏང་ཡ་ཡོད་མ་རེད། འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར། དང་པོ་ཁོ་རང་འདི་ངེས་དགོས་རེད། ད་བྱ་ཚིག་དང་འབྲེལ་བའི་མིང་འདི་ལ་འགྱུར་བ་རྩ་བ་ཉིད་ནས་མེད། ད་འདི་དང་མཉམ་དུ་སླེབས་ཡོང་དུས་ལྟོ་སྦྱར་ནས་ད་འདི་སླེབས་ཀྱི་རེད་བ། བྱ་ཚིག་དངོས་ཅིག་སླེབས་ཀྱི་རེད། ད་བྱ་ཚིག་དངོས་འདི་དེ་འདྲ་རེད་པས་ཟེར་ན་མ་ཡིན། དེ་འདྲ་མ་ཡིན། བྱ་ཚིག་དངོས་འདི་ལ་དུས་གསུམ་སྐུལ་ཚིག་གི་འགྱུར་བ་ཡོད། མཁྱེན་སོང་ང་། དེ་དུས་བྱ་ཚིག་དངོས་འདི་ཨ་ནི་ཁོ་རང་སྐབས་ཐོག་ལ་ལྟ་གི་ལྟ་གི་འཕོ་འགྱུར་ལ་ལྟ་གི་ལྟ་གི་བྱས་ནས་ཨ་ནི་བྱ་ཚིག་ཁོ་རང་འདས་པ་བྲི་དགོས་དང་མ་འོངས་པ་བྲི་དགོས་དང་ད་ལྟ་བ་བྲི་དགོས་དང་སྐུལ་ཚིག་བྲི་དགོས། ཁོ་རང་འགྱུར་བ་བཏང་ཡ་ཡོད། ཁོ་རང་འགྱུར་བ་ཡོད། མཁྱེན་སོང་ང་། དེ་ཡིན་པ་སོང་ཙང་འདི་གཉིས་ལ་ཁྱད་པར་དང་པོ་ཁོ་རང་ཁྱད་པར་ཚིག་གི་ཐོག་ནས། སྒྲ་གཟུགས་ཀྱི་ཐོག་ནས་ཞུས་བཞག་པ་ཡིན་ན་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་ན། སྒྲ་གཟུགས་ལ་འགྱུར་བ་ཡོད་པ་དང་སྒྲ་གཟུགས་ལ་འགྱུར་བ་མེད་པ། སྒྲ་གཟུགས་ལ་འགྱུར་བ་ཡོད་མེད་ཀྱི་ཁྱད་པར་ཡོད། བྱ་ཚིག་དངོས་ཡིན་ན་འདི་བྱ་ཚིག་དངོས་དེ་ཡིན་པ་ཡིན་ན་སྒྲ་གཟུགས་ལ་འགྱུར་བ་ཡོད་པའི་ངེས་པ་རེད། སྒྲ་གཟུགས་ལ་འགྱུར་བ་བཏང་ཡ་ཡོད། བྱ་ཚིག་དང་འབྲེལ་བའི་མིང་ཡིན་ན་སྒྲ་གཟུགས་ལ་འགྱུར་བ་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད། ཁོ་རང་ག་འདྲའི་ཅིག་བྲིས་སྲོལ་ལ་ཡོད་པ་ཡིན་ན་དེ་ག་རང་བྲིས་དགོས་རེད་མ་གཏོགས་ཡར་མར་འགྱུར་བ་བཏང་ཡ་ཡོད་མ་རེད། འདི་དུས་ཁོ་རང་སྒྲ་གཟུགས་ལ་འགྱུར་བ་ཡོད་མེད་ཀྱི་ཐོག་ནས་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་གཉིས་ཀྱི་ཁྱད་པར་འདི་ཤན་འབྱེད་དགོས་རེད། ད་གནད་འགག་གཙོ་བོ་དེ་འདི་རེད་ད། འོ་དེ་འདྲ་བྱས་ནས་ཤན་འབྱེད་དགོས་རེད། དང་པོ་དེ་ལ། ད་ད་ལྟ་གོང་དུ་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། སྒྲ་གཟུགས་ལ་འགྱུར་བ་ཡོད་དང་མེད་ཀྱི་ཐོག་ནས་ཁྱད་པར་ཡོད། བྱ་ཚིག་དངོས་དེ་ལ་སྒྲ་གཟུགས་གཉིས་ལ་ཁྱད་པར་འགྱུར་བ་ཡོད། བྱ་ཚིག་དང་འབྲེལ་བའི་མིང་དེ་ལ་དུས་དང་རྣམ་པ་ཀུན་ཏུ་སྒྲ་གཟུགས་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས། ད་དེ་གཉིས་ཁྱད་པར་ཞུས་ཡོད་བ། ད་ཁྱད་པར་དེ་དཔེར་བརྗོད་དེ་འདྲའི་ཅིག་གི་གསལ་པོ་བྱས་ནས་མར་ཞུས་པ་ཡིན་ན། དང་པོ་དེ་དཔེར་བརྗོད་ལ་ཀློག་དེབ་ཆ་ཚང་བཀླགས་ཡོད། ཀློག་དེབ་ཆ་ཚང་ཀློག་བཞིན་ཡོད། ཀློག་དེབ་ཆ་ཚང་བཀླག་རྒྱུ་ཡིན། ཀློག་དེབ་ཆ་ཚང་ཀློགས་ཤིག། ད་དེ་ང་ཚོ་བོད་ཀྱི་བརྗོད་པ་ནང་སླེབས་བསྡད་ཀྱི་ཡོད་རེད་བ། ད་སླེབས་ཡོང་དུས་ད་དེའི་ནང་ལ་བྱ་ཚིག་དང་འབྲེལ་བའི་མིང་ག་རེ་བྱ་ཚིག་དངོས་ག་རེ་ཟེར་ནས་ངོས་བཟུང་དགོས་རེད་བ། ངོས་བཟུང་ཡོང་དུས། དང་པོ་དེ་ལ་ཀློག་དེབ་ཟེར་དེ། འོ་འདི་ཀློག་དེབ་ཟེར་དེ་བྱ་ཚིག་དང་འབྲེལ་བའི་མིང་ཆགས་བསྡད་ཡོད་རེད། ཨ་ནི། འདི་བཀླགས་ཡོད་ཟེར་བའི་སྐབས་ཀྱི་བཀླགས་ཟེར་དེ་བྱ་ཚིག་དངོས་ཆགས་བསྡད་ཡོད་རེད། འདུག་བྱས་ནས། འདི་བྱ་ཚིག་དང་འབྲེལ་བའི་མིང་རེད། འདི་བྱ་ཚིག་དངོས་རེད། ད་དེ་ཡིན་དུས་ཁྱེད་རྣམ་པ་གིས་མར་མཐར་ཆགས་སུ་དེ་འདྲའི་ཅིག་མར་ལྟོ་སྦྱར་ནས་མར་གཟིགས་པ་ཡིན་ན་ཏག་ཏག་ཁོ་རང་འདི་གཉིས་ཀྱི་ཁྱད་པར་དེ་མཁྱེན་ཐུབ་ཀྱི་འདུག་བ། ད་བྱ་ཚིག་དང་འབྲེལ་བའི་མིང་ཡིན་པ་སོང་ཙང་དུས་དང་རྣམ་པ་ཀུན་ཏུ་ཁོ་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་འདི་གཉིས་པ་དེ་ལ་ཡང་ཀློག་དེབ་དེ་ག་རེ། ཀློག་དེབ། གསུམ་པ་དེ་ལ་ཡང་ཀློག་དེབ། བཞི་པ་དེ་ལ་ཡང་ཀློག་དེབ། འོ་དེ་ཡིན་དུས་ཙང་ནས་དེ་ཀློག་དེབ་ཟེར་བ་དེ་ཆ་ཚང་ཡང་ག་རེ་བྲིས་ཡོད་རེད་ཟེར་ན་བྱ་ཚིག་ད་ལྟ་བའི་སྒོ་ནས། ཨ་ནི་སྒྲ་དང་གཟུགས་གཉིས་ཀ་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། དེའི་སྐབས་སུ་ཡང་ཀློག་དེབ་བྲིས་ཡོད་རེད། འོག་དེ་ལ་ཡང་ཀློག་དེབ་བྲིས་ཡོད་རེད། དེ་ལ་ཡང་ཀློག་དེབ་བྲིས་ཡོད་རེད། དེ་ལ་ཡང་ཀློག་དེབ་བྲིས་ཡོད་རེད། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཟེར་ནས་བྱ་ཚིག་ད་ལྟ་བ་ཅིག་དང་ཨ་ནི་ད་འགྲེང་བུ་དེ་བ་དེབ་ཟེར་ནས་མིང་རྐྱང་ཅིག། འོ་དེ་གཉིས་རྫོགས་ནས་ཨ་ནི་དེ་འདྲ་ཞིག་བྲིས་བཞག་འདུག་བ། ཁོ་ལ་འགྱུར་བ་རྩ་བ་ནས་མི་འདུག་བ། སྒྲ་གཟུགས་དེ་ག་རང་རེད། ག་དུས་ཡིན་ན་ཡང་ཀློག་དེབ་རང་བྲིས་དགོས། བྱ་ཚིག་ད་ལྟ་བ་དང་འབྲེལ་བའི་སྒོ་ནས་གྲུབ་པའི་མིང་ཡིན་པ་སོང་ཙང་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ་རང་བྲིས་དགོས་རེད་མ་གཏོགས། བཀླག་དེབ་འདི་འདས་ཚིག་འདི་དང་སླེབས་ཡོང་དུས་བཀླག་དེབ་ཟེར་ཡ་འདྲ་བོ་དང་དེ་ལ་ཀློག་དེབ་ཟེར། དེ་ལ་ཡང་མ་འོངས་པ་བཀླག་དེབ་ཟེར། དེ་ལ་ཀློག་དེབ་ཟེར་ནས་ཁོ་གོ་བ་བརྒྱབ་བྱས་ཨ་ནི་ཡང་སྐུལ་ཚིག་བྲིས་བཞག་ཡ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་མ་ཡིན་པ་བྱས་ནས་བྱ་ཚིག་ད་ལྟ་བ་འབའ་ཞིག་གི་བྱ་ཚིག་ད་ལྟ་བ་རང་ག་དུས་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ། ཁོ་བྱ་ཚིག་ད་ལྟ་བ་ལ་བརྟེན་ནས་གྲུབ་པའི་མིང་ཅིག་ཡིན་པ་སོང་ཙང་དུས་དང་རྣམ་པ་ཀུན་ཏུ་ཁོ་ལ་འགྱུར་བ་མེད་པ་བྱས་ནས་དེ་འདྲའི་རང་བྲིས་བཞག་འདུག་བ། ད་བྱ་ཚིག་དངོས་དེ་ག་བ་ལས་སོང་། དེ་ལ་བཀླགས་ཟེར་དེ་བྱ་ཚིག་དངོས་རེད། འདི་ཀློག་ཟེར་དེ་བྱ་ཚིག་དངོས་རེད། བཀླགས་ཟེར་དེ་བྱ་ཚིག་དངོས་རེད། འདི་ཀློག་ཟེར་དེ་ཨ་ནི་བྱ་ཚིག་དངོས་རེད་བ། དེ་ཡིན་པ་སོང་ཙང་བྱ་ཚིག་དངོས་ལ་འགྱུར་བ་ཡོད་རེད། དེའི་སྐབས་སུ་ག་རེ་བྲིས་བཞག་འདུག་བའོ་ཀ་ལ་བཏགས་ཀླ་ཀ་ས་བཀླགས་ཟེར་ནས་འདས་ཚིག་བྲིས་ཡོད་རེད། དེའི་སྐབས་སུ་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཟེར་ནས་ད་ལྟ་བ་བྲིས་ཡོད་རེད། དེའི་སྐབས་སུ་བའོ་ཀ་ལ་བཏགས་ཀླ་ཀ་བཀླགས་ཟེར་ནས་མ་འོངས་པ་བྲིས་ཡོད་རེད། དེའི་སྐབས་སུ་ཀ་ལ་བཏགས་ཀླ་ན་རོ་ཀློ་ག་ས་ཀློགས་ཟེར་ནས་སྐུལ་ཚིག་བྲིས་ཡོད་རེད་བ། དེ་ཡིན་པ་སོང་ཙང་བྱ་ཚིག་དངོས་དེ་ལ་འགྱུར་བ་འདུག་བ། འདིར་སྒྲ་དང་གཟུགས་གཉིས་ཀ་ལ་འགྱུར་བ་ཡོད་རེད། སྒྲ་ལ་འགྱུར་བ་ཡོད་པ་སོང་ཙང་གཟུགས་ལ་ཡང་འགྱུར་བ་ཡོད་རེད། དེ་དུས་འདི་ལ་སྔོན་འཇུག་ཡོད་པ་དང་ཡང་འཇུག་ཡོད་པ་དང་སྔོན་འཇུག་ཡང་འཇུག་མེད་པ་དང་། སྔོན་འཇུག་ཡོད་ཀྱང་ཡང་འཇུག་མེད་པ་དང་སྔོན་འཇུག་མེད་པ་ལ་ཡང་འཇུག་ཡོད་པ་ཟེར། དེ་འདྲ་བྱས་ནས་སྒྲ་དང་གཟུགས་གཉིས་ཀ་ལ་ཡང་འགྱུར་བ་འགྲོ་གི་འདུག་བ། འོ་དེ་ཡིན་པ་སོང་ཙང་། བྱ་ཚིག་དང་འབྲེལ་བའི་མིང་དེ་ལ་སྒྲ་གཟུགས་གཉིས་ལ་འགྱུར་བ་མེད་ལ། བྱ་ཚིག་དངོས་དེ་ལ་སྒྲ་གཟུགས་གཉིས་ལ་འགྱུར་བ་ཡོད་རེད། ད་དེ་ཀློག་དེབ་ཆ་ཚང་ཟེར་ནས། ད་དེ་འགྱུར་བ་དེ་ག་བ་ལ་འགྲོ་གི་འདུག་བྱ་ཚིག་དངོས་དེ་ལ་འགྲོ་གི་འདུག་བ། དེ་འོ་འདུག་བྱས་ནས་དེ་ག་ནང་བཞིན་བྱས་ནས་ད་དེའི་དབང་དུ་བཏང་ན་ཁྲུས་ཁང་བཀྲུས་ཟིན་པ་ཡིན། ཁྲུས་ཁང་བཀྲུ་རྒྱུ་ཡིན། ཁྲུས་ཁང་ཁྲུས་བཞིན་པ་ཡིན། ཁྲུས་ཁང་ཁྲུས་ཤིག་ཟེར་དུས་ད་དེ་ཁྲུས་ཁང་ཟེར་ཡ་དེ་བྱ་ཚིག་དང་འབྲེལ་བའི་མིང་ཆགས་བསྡད་ཡོད་རེད། དེ་བཀྲུས་ཟེར་ཡ་དེ་བྱ་ཚིག་དངོས་ཆགས་བསྡད་རེད། འདི་ཁྲུས་ཁང་ཟེར་དེ་བྱ་ཚིག་དང་འབྲེལ་བའི་མིང་རེད། འདི་བཀྲུས་ཟེར་དེ་བྱ་ཚིག་དངོས་རེད། འདི་ཁྲུས་ཁང་ཟེར་དེ་བྱ་ཚིག་དང་འབྲེལ་བའི་མིང་རེད། འདི་ཁྲུས་ཟེར་དེ་བྱ་ཚིག་དངོས་རེད། འདི་ཁྲུས་ཁང་ཟེར་དེ་བྱ་ཚིག་དང་འབྲེལ་བའི་མིང་རེད། འདི་ཁྲུས་ཟེར་དེ་བྱ་ཚིག་དངོས་རེད་བ། དེ་ཡིན་དུས་ཙང་ནི་ད་ཁྲུས་ཁང་དེ་བྱ་ཚིག་དང་འབྲེལ་བའི་མིང་། དེའང་སྐུལ་ཚིག་དང་འབྲེལ་བའི་མིང་ཡིན་པ་སོང་ཙང་ཁོ་དུས་དང་རྣམ་པ་ཀུན་ཏུ་སྒྲ་དང་གཟུགས་གཉིས་ཀ་ལ་ཡང་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། ག་དུས་ཡིན་ན་ཡང་ཁྲུས་ཁང་ཟེར་དུས་སྐུལ་ཚིག་གི་སྒོ་ནས་བཏགས་བཞག་པའི་མིང་དེ་ག་རང་བྲིས་རྐྱང་བྱེད་དགོས་རེད། དུས་དང་རྣམ་པ་ཀུན་ཏུ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད་ཁོ། གང་ཡིན་ཟེར་ན་ཁོ་སྐུལ་ཚིག་གི་སྒོ་ནས་གྲུབ་པའི་མིང་ཅིག་ཆགས་བསྡད་ཡོད་རེད་བ། འོ་བྲིས་སྲོལ་དེ་འདྲ་ཅིག་ཆགས་འདུག་ད་དེ་ལ་བཀྲུས། དེ་ལ་འདས་ཚིག་བྲིས་བཞག་ཡོད་རེད། དེ་ལ་མ་འོངས་པ་བྲིས་ཡོད་རེད། དེ་ལ་ད་ལྟ་བ་བྲིས་ཡོད་རེད། དེ་ལ་སྐུལ་ཚིག་བྲིས་བཞག་ཡོད་རེད། ད་དེ་ག་རེ་བྱ་ཚིག་དངོས་ཆགས་བསྡད་རེད། དེ་འདི་བྱ་ཚིག་དངོས་དེ་ལ་འགྱུར་བ་ཡོད་རེད། ཁོ་འགྱུར་བ་འདུག་བ། འོ་དེ་འདྲ་བྱས་ནས། འོ་དེ་ཡིན་པ་སོང་ཙང་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་གཉིས་ཀྱི་སྒྲ་གཟུགས་ཀྱི་དབང་དུ་བཏང་ན་སྒྲ་གཟུགས་ལ་འགྱུར་བ་ཡོད་པ་དེ་བྱ་ཚིག་དངོས་དང་། སྒྲ་གཟུགས་ལ་འགྱུར་བ་མེད་པ་དེ་བྱ་ཚིག་དང་འབྲེལ་བའི་མིང་ཡིན་ཟེར། ཁོ་གཉིས་སྤུ་རིས་འབྱེད་དགོས་ན། སྒྲ་གཟུགས་ལ་འགྱུར་བ་ཡོད་མེད་ཀྱི་ཐོག་ནས་ཨ་ནི་སྤུ་རིས་འབྱེད་ཤན་འབྱེད་ཡག་གི་ཚད་ཐིག་འདྲ་བོ་ཅིག་བཞག་ན་ཡང་གནད་འགག་འདྲ་བོ་ཅིག་བཞག་ན་ཡང་ཏག་ཏག་བསྡད་ཀྱི་ཡོད་རེད། ད་འོ་ན། ད་དཔེར་བརྗོད་མང་པོ་བྲིས་མི་དགོས་བྱས་རིགས་བསྒྲེས་ནས་ཁྱེད་རྣམ་པ་གིས་མཁྱེན་པ་བྱེད། དཔེར་ན། འོ་དཔེར་ན་ད་ཡང་སྒྲིག་འཛུགས་གསར་པ་བཙུགས་འདུག་ད་དེའི་བརྗོད་པ་དེ་གི་དབང་དུ་བཏང་ན་བྱ་ཚིག་དང་འབྲེལ་བའི་མིང་དེ་ག་རེ་ཆགས་བསྡད་ཡོད་ཟེར་ན། སྒྲིག་འཛུགས་ཟེར་ཡ་དེ་བྱ་ཚིག་དང་འབྲེལ་བའི་མིང་ཆགས་འདུག་ད་བྱ་ཚིག་དངོས་དེ་ཤོག་ཟེར་ན་བཙུགས་ཟེར་ཡ་དེ་རེད་ད། ད་དེ་གཉིས་ནང་ནས་སྒྲིག་འཛུགས་ཟེར་ཡ་དེ་སླེབས་ཡོང་དུས། ག་རེ་གི་སྒྲིག་འཛུགས་ཡིན་ན་གཞོན་སྐྱེས་ཀྱི་སྒྲིག་འཛུགས། ཕོ་ཡི་སྒྲིག་འཛུགས། མོ་ཡི་སྒྲིག་འཛུགས། བོད་ཀྱི་སྒྲིག་འཛུགས། རྒྱ་གར་བའི་སྒྲིག་འཛུགས། ད་ང་ཚོ་མང་པོ་ཤོད་ཀྱི་ཡོད་རེད་བ། དེ་དུས་སྒྲིག་འཛུགས་ཟེར་ཡ་དེ་སླེབས་ཚར་ནས་བཟུང་སྟེ་དུས་དང་རྣམ་པ་ཀུན་ཏུ་འདི་སྒྲིག་ཟེར་ཡ་དེ་ད་ལྟ་བ་རེད། འདི་འཛུགས་ཟེར་ཡ་དེ་ད་ལྟ་བ་རེད། དེ་དུས་དུས་དང་རྣམ་པ་ཀུན་ཏུ་ཁོ་གི་སྒྲ་དང་གཟུགས་གཉིས་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། ཁོ་དེ་འདྲའི་རང་བྲིས་ཡ་རང་རེད། ཁོ་བྱ་ཚིག་ད་ལྟ་བ་གཉིས་འཛོམས་ནས་ཨ་ནི་བྱ་ཚིག་དང་འབྲེལ་བའི་མིང་ཅིག་གྲུབ་ཆགས་རེད་བ། དེ་དུས་དུས་དང་རྣམ་པ་ཀུན་ཏུ་ཁོ་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། ཁོ་བྱ་ཚིག་དང་འབྲེལ་བའི་མིང་ཡིན་པའི་རྒྱུ་མཚན་གྱིས་རེད་བ། ད་ནི་ད་འགྱུར་བ་ཡོད་པ་དེ་ག་རེ་ལ་ཡོད་རེད་ཟེར་ན་བཙུགས་ཟེར་ཡ་དེ་ལ་ད་འགྱུར་བ་ཡོད་རེད། གང་ཡིན་ཟེར་ན་དེ་བྱ་ཚིག་དངོས་རེད་བ། ད་ད་ལྟ་གི་དབང་དུ་བཏང་ན་བྱ་ཚིག་བཞི་ཡོད་པའི་ནང་ནས། འདས་མ་འོངས་ད་ལྟ་སྐུལ་ཚིག་བཞི་ཡོད་པའི་ནང་ནས་འདས་ཚིག་བྲིས་བཞག་འདུག་བ། དེ་ལ་འདས་ཚིག་བྲིས་བཞག་རེད། ད་ཁོ་བྱ་ཚིག་དངོས་ཡིན་པ་སོང་ཙང་བྱ་ཚིག་དངོས་ཀྱིས་ག་རེ་བསྟན་དགོས་རེད། བྱ་བ་བསྟན་དགོས་རེད་བ། བྱ་བ་ཟེར་དུས་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཞིག་བསྟན་དགོས་རེད་བ། འཕོ་འགྱུར་བྱུང་བ་ཞིག་དེ་དུས་ད་དེ་གི་ད་ལྟ་བཙུགས་ཟེར་ནས་འདས་ཚིག་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་སྒྲིག་འཛུགས་གསར་པ། དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་འཕོ་འགྱུར་བྱུང་ཟིན་པ་དེ། ཨ་ནི་སོ་སོ་གིས་སྟོན་འདོད་ཡོད་པ་སོང་ཙང་སྟོན་དགོས་པ་སོང་ཙང་དེ་ལ་བཙུགས་ཟེར་ནས་བྲིས་བཞག་རེད། ད་དེ་ཁོ་བསྒྱུར་ཆོག་གི་ཡོད་རེད། བཙུགས་ཟེར་ཡ་དེ་བཙུགས་རང་བྲིས་དགོས་ཡ་ངེས་པ་ཡོད་མ་རེད། དེ་ལ་བཙུགས་མ་ཡིན་པ་བྱས། ཨ་ནི་དེ་ལ་ད་ལྟ་བ་བྲིས་ནས་སྒྲིག་འཛུགས་གསར་པ། ཨོ་འཛུགས་བཞིན་འདུག་ཨོ། སྒྲིག་འཛུགས་གསར་པ་འཛུགས་བཞིན་འདུག་ལབ་ན་ཡང་འགྲིག་གོ། ད་ད་གིན་བཙུགས་དེ་ད་ལྟ་ག་རེ་ལ་བསྒྱུར་སོང་རེད་ཟེར་ན། འཛུགས་ཟེར་ནས་ད་ལྟ་བ་ལ་བསྒྱུར་བཞག་སོང་ཨ། དེ་ག་རེ་བྱས་ནས་བསྒྱུར་སོང་རེད་ཟེར་ན། ཁོ་གི་འཕོ་འགྱུར་དེ་ག་རེ། ཨོ། སྒྲིག་འཛུགས་གསར་པ་འཛུགས་བཞིན་འདུག་ཟེར་དུས་ཡང་དེ་ལ་འགྱུར་བ་འགྲོ་སོང་། ད་གིན་བཙུགས་ཟེར་ནས་བྱ་ཚིག་ཅིག་ཡོད་རེད། ད་ལྟ་ག་རེ་ལ་བསྒྱུར་སོང་། སྒྲ་དང་གཟུགས་གཉིས་ཀ་ཡང་འའོ་ཙ་ཞབས་ཀྱུ་འཛུ་ག་ས་འཛུགས་ཟེར་ནས་དེ་འགྱུར་བ་ཕྱིན་སོང་ཨ། དེ་གང་ཡིན་ཟེར་ན། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བཞིན་པ་སྟོན་འདོད་ཡོད་རེད་བ། བྱུང་བཞིན་པ་སྟོན་དགོས་ཀྱི་ཡོད་ན་དེ་འཛུགས་ཟེར་ནས་ད་ལྟ་བ་བྲིས་དགོས་རེད་བ། དེ་ནས་ཡང་འཛུགས་དེ་ཡང་ད་ཡང་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་རྒྱུ་ཡིན་པ་ཡིན་ན། བཙུགས་རྒྱུ་ཟེར་ནས། ད་དེ་ཡ་བཙུགས་རྒྱུ་ཟེར་ནས་ད་དེ་ག་རེ་ཟེར་བ་ད་ལྟ། འོ་དེ་འདྲ་ཞིག་བྲིས་ན་ཡང་འགྲིག་གི་རེད། ཡང་ན་ག་རེ། གཟུགས་རྒྱུ། ད་ང་རང་ཚོ་ཡོངས་གྲགས་ཀྱི་དབང་དུ་བཏང་ན། ཨོ། སྒྲིག་འཛུགས་གསར་པ་གཟུགས་རྒྱུ་རེད་འདུག་ཨོ། ད་འདི་ག་རེ་ད་ད་གིན་འཛུགས་ཡོད་པ་འདི་བསྒྱུར་ནས་ག་རེ་ལ་བསྒྱུར་སོང་། སྒྲ་དང་གཟུགས་གཉིས་ཀ་བསྒྱུར་ནས་གཟུགས་ཟེར་ཅིག་ལ་བསྒྱུར་སོང་ཨ། ཡང་ན་དེ་བཙུགས་ཟེར་ཅིག་བསྒྱུར་སོང་ཨ། ག་རེ་བྱས་ནས་བསྒྱུར་འགྲོ་གི་རེད། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་རྒྱུ་སྟོན་འདོད་ཡོད་པ་ར། འཕོ་འགྱུར་བྱུང་རྒྱུ་སྟོན་དགོས་ན་དེ་བྱ་ཚིག་མ་འོངས་པ་བེད་སྤྱོད་བཏང་དགོས་རེད། དེ་འདི་མ་འོངས་པ་བེད་སྤྱོད་བཏང་རེད། དེ་ནས་ཡང་དེ་ཡང་བསྒྱུར་ནས། སྒྲིག་འཛུགས་གསར་པ་ཨ་ནི་ཚུགས་ཤིག་ཨོ། ད་དེ་ལྟ་བུའི་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བར་བསྐུལ་བ་ཅིག་ཡིན་པ་ཡིན་ན། སྒྲིག་འཛུགས་གསར་པ་དེ་ཨ་ནི་འཛུགས་པའི་ཆེད་དུ་བསྐུལ་བ་ཅིག་ཡིན་པ་ཡིན་ན་ཡང་ཚུགས་ཤིག་ཟེར་ནས་འདི་སྐུལ་ཚིག་བྲིས་དགོས་རེད་བ། དེ་ཡིན་པ་སོང་ཙང་བྱ་ཚིག་དངོས་དེ་ལ་ འདས་པ་དང་མ་འོངས་པ་དང་ད་ལྟ་བ་དང་སྐུལ་ཚིག་གི་དེ་འདྲའི་བྱ་ཚིག་གི་རིམ་པ་མ་འདྲ་བ་རིགས་མ་འདྲ་བ་བཞི་ལ་ཕར་འགྱུར་འགྲོ་ཡ་ཡོད་རེད། འགྱུར་བ་བཏང་ཡ་ཡོད་རེད། ད་སྐབས་འགྱུར་བ་བཏང་ཡ་ཡོད་རེད་ཟེར་དུས་སྐབས་ཐོག་གི་བྱ་བའི་འཕོ་འགྱུར་ལ་ལྟ་གི་ལྟ་གི་འཕོ་འགྱུར་བྱུང་བཞིན་པ་ཡིན་ན་ད་ལྟ་བ། བྱུང་ཟིན་པ་ཡིན་ན་འདས་ཚིག་འབྱུང་རྒྱུ་ཡིན་པ་ཡིན་ན་མ་འོངས་པ། འབྱུང་བར་བསྐུལ་བ་ཡིན་པ་ཡིན་ན་འཕོ་འགྱུར་བྱུང་བར་བསྐུལ་བ་ཡིན་ན་སྐུལ་ཚིག་ཟེར་ནས། འོ་དུས་གསུམ་གྱི་འགྱུར་བ་བཏང་ཡ་ཡོད་རེད། ཁོ་ལ་འགྱུར་བ་འགྲོ་ཡ་ཡོད་རེད། ད་ཁོ་འགྱུར་བ་འགྲོ་ཡ་ཡང་འདུག་བ། ཁོ་འཕོ་འགྱུར་ལ་ལྟ་གི་ལྟ་གི་འགྱུར་བ་འགྲོ་གི་འདུག་བ། ཡིན་ན་ཡང་བྱ་ཚིག་དང་འབྲེལ་བའི་མིང་དེ་ཡིན་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་ཁོ་རང་གི་འབྲི་སྲོལ་ག་འདྲ་ཡོད་པ་ཡིན་ན་དེ་ག་རང་བྲི་ཡ་རེད་མ་གཏོགས། ཨ་ནི་ཁོ་ལ་ཁོ་འགྱུར་བ་བཏང་ནས་ཡང་ད་ལྟ་དེ་ལ་འདས་ཚིག་ད་ལྟ་བ་གཉིས་ཡོད་པ་ལ་ཡང་རྗེས་ལ་མ་འོངས་པ་དང་མ་འོངས་པ་གཉིས་སྐུལ་ཚིག་གཉིས་འདས་ཚིག་གཉིས་ཟེར་ཡ་འདྲ་བོ་དང་ཡར་མར་བྱས་ནས་འགྱུར་བ་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད་ཟེར། འགྱུར་བ་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད་ཟེར་ན་ཡང་འདྲ། འགྱུར་བ་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། འགྱུར་བ་བཏང་ནས་བྲིས་བཞག་པ་ཡིན་ན་འགྲིག་གི་ཡོད་རེད་པས་ཟེར་ན་འདི་འགྲིག་གི་ཡོད་མ་རེད་ཟེར། འོ་ད་དེ་གཉིས་ཀྱི་ཐོག་ནས་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་གཉིས་ཀྱི་ཁྱད་པར་འདི་དང་པོ་རྩ་བ་ཨ་མ་འདྲ་བོ་འདི་དེ་འདྲས་ཅིག་ཐུག་བསྡད་ཡོད་རེད། འོ་ད་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་གཉིས་ཀྱི་ཁྱད་པར་འདི་ལ་སྒྲ་གཟུགས་ལ་འགྱུར་བ་ཡོད་དང་མེད་ཀྱི་ཐོག་ནས་ཁྱད་པར་བཞག་ཡོང་དུས་ད་དེ་གི་རྒྱུ་མཚན་ཅིག་བཤད་དགོས་རེད་བ། བྱ་ཚིག་དང་འབྲེལ་བའི་གི་མིང་དེ་དག་ཐམས་ཅད་ལ་སྒྲ་གཟུགས་ལ་དུས་དང་རྣམ་པ་ཀུན་ཏུ་འགྱུར་བ་མེད་ལ། བྱ་ཚིག་དངོས་འདི་ཚོ་ལ། བྱ་ཚིག་དངོས་འདི་ལ། སྒྲ་དང་གཟུགས་གཉིས་པོ་འདི་ལ་འགྱུར་བ་ཡོད་པའི་རྒྱུ་མཚན་ག་རེ་རེད། བྱ་ཚིག་དང་འབྲེལ་བའི་མིང་འདི་ད་དེ་ཁྱེད་རྣམ་པ་གིས་མཁྱེན་གྱི་འདུག་བ། ཆ་ཚང་ཡང་ཁྲུ་གང་ཁྲུ་གང་གཅིག་པ་གཅིག་རྐྱང་རེད་འདུག་བ། འགྱུར་བ་མི་འདུག་བ། ཀློག་དེབ་ཀློག་དེབ་ཀློག་དེབ་ཚང་མ་གཅིག་པ་རེད་འདུག་བ། ག་དུས་ཡིན་ན་ཡང་། དེ་དུས་འདི་བྱ་ཚིག་དང་འབྲེལ་བའི་མིང་བྲིས་ཡོང་དུས་ཁོ་རང་འགྱུར་བ་རྩ་བ་ཉིད་ནས་མེད་ལ། ཨ་ནི། བྱ་ཚིག་དངོས་བྲིས་ཡོང་དུས་འགྱུར་བ་ཡོད་པའི་གི་རྒྱུ་མཚན་ག་རེ་རེད་ཟེར་ནས། འདི་སླེབས་ཡོང་གི་རེད་བ། འདི་སླེབས་ཡོང་དུས་ད་བྱ་ཚིག་དང་འབྲེལ་བའི་མིང་དེ་ལ་འགྱུར་བ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཐོག་མ་འདི་རེད་བ། འདི་ག་རེ་བྱས་ནས་རྒྱུ་མཚན་རེད་ཟེར་ན་བྱ་ཚིག་དང་འབྲེལ་བའི་མིང་དེ་མིང་ཡིན་པའི་རྒྱུ་མཚན་གྱིས་རེད། འོ་དེ། མིང་ཡིན་པའི་རྒྱུ་མཚན་གྱིས། མཁྱེན་སོང་ཨ། མིང་རེད་ད། ད་འདི་ངས་ཁྱད་མཚར་ཆགས་སོང་། མིང་ཡིན་པའི་རྒྱུ་མཚན་རེད་ད། ཨ་ནི་བྱ་ཚིག་དང་བྱ་ཚིག་དངོས་དེ་ལ་འགྱུར་བ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་བྱ་ཚིག་ཡིན་པའི་རྒྱུ་མཚན་གྱིས་རེད། ད་དོན་དག་འདི་ཐུག་གི་རེད། བྱ་ཚིག་དང་འབྲེལ་བའི་མིང་དེ་བྱ་ཚིག་རེད་པས་ཟེར་ན་བྱ་ཚིག་མ་ཡིན་ཟེར་ནས་ཁ་སང་གོང་དུ་ཡང་ནས་ཡང་དུ་ཞུས་ཡོད་རེད་བ། བྱ་ཚིག་དང་འབྲེལ་བའི་མིང་དེ་མིང་རེད་མ་གཏོགས་བྱ་ཚིག་མ་ཡིན་ཟེར་བ་རེད། དེ་ཙང་མིང་ཡིན་པ་སོང་ཙང་མིང་ཅིག་ཡིན་ཚར་ནས་བཟུང་སྟེ་ཚོགས་གསུམ་གྱི་ཟླས་ཕྱེ་བའི་མིང་ཅིག་ཡིན་ཚར་ནས་བཟུང་སྟེ་འདི་མིང་གི་སྒྲ་དང་གཟུགས་གཉིས་པོ་ལ་དུས་དང་རྣམ་པ་ཀུན་ཏུ་འགྱུར་བ་རྩ་བ་ཉིད་ནས་མེད་པས་ཁྱབ་པ་རེད། འདི་ཡིན་པ་སོང་ཙང་དེ་ཀློག་དེབ་ཀློག་དེབ་ཟེར་ཡ་དེ་ཚོ་བྱ་ཚིག་མ་ཡིན་པ་མིང་ཡིན་པ་སོང་ཙང་ཁོ་ལ་སྒྲ་གཟུགས་གཉིས་ལ་འགྱུར་བ་རྩ་བ་ཉིད་ནས་སླེབས་ཀྱི་མ་རེད། ཁོ་གིས་ག་རེ་སྟོན་དགོས་རེད། ཁོ་གི་དོན་དག་དེ་ག་རེ་སྟོན་དགོས་རེད། དོན་གྱི་ངོ་བོ་དེ་སྟོན་དགོས་རེད། དོན་གྱི་ངོ་བོ་དེ་ག་རེ། དོན་གྱི་ངོ་བོ་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ཁ་སང་གོང་དུ་ད་ཁྱེད་རྣམ་པ་མཁྱེན་མཁྱེན་པ་རེད། དཔེར་ན་མེ་ཡི་ངོ་བོ་དེ་དོན་དེ་མེ་བཞག་ནས་དེའི་ངོ་བོ་དེ་ག་རེ་བཞག་དགོས་རེད། ཚ་ཞིང་སྲེག་པ། ཆུ་ཡི་ངོ་བོ་དེ་བརླན་ཞིང་གཤེར་བ། རླུང་གི་ངོ་བོ་དེ་ཡང་ཞིང་གཡོ་བ། ནམ་མཁའི་ངོ་བོ་དེ་ཨ་ནི་ཡང་ཞིང་སྒོ་འབྱེད་པ་ལ་སོགས་པ། ད་བུམ་པའི་གི་ངོ་བོ་དེ་ག་རེ་བཞག་པ། ལྟོ་ལྡིར་བ་ཞབས་ཞུ་བ་ཆུ་བྱས་ཀྱི་དོན་བྱེད་ནུས་པ། ཀ་བའི་གི་ངོ་བོ་དེ་གདུང་འདེགས་ཀྱི་དོན་བྱེད་ནུས་པ། མིའི་ངོ་བོ་དེ་སྨྲ་ཤེས་དོན་གོ་བ། དེ་ཁོ་རང་གི་ངོ་བོ་བཞག་དེ་རེད་བ། དེ་དོན་གྱི་ངོ་བོ་དེ་ལ་འགྱུར་བ་ཡོད་རེད་པས་ཟེར་ན་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་མེའི་ངོ་བོ་དེ་ཚ་ཞིང་སྲེག་པ་ཡིན་དུས་མེའི་ངོ་བོ་ཚ་ཞིང་སྲེག་པ་དེ་ལ་འགྱུར་བ་ཡོད་རེད་པས་ཟེར་ན་ངོ་བོ་དེ་ལ་འགྱུར་བ་ཡོད་རེད་ཟེར་ན་འགྱུར་བ་རྩ་བ་ཉིད་ནས་ཡོད་རེད། མེ་ཁོ་རང་དུས་དང་རྣམ་པ་ཀུན་ཏུ་ཚ་ཞིང་སྲེག་པ་རང་རེད་བ། ཁོ་ག་བ་ཡིན་ན་ཡང་། དུས་དང་གནས་སྐབས་ག་བ་ལ་སླེབས་སོང་ཡིན་ན་མེ་ཚ་ཞིང་སྲེག་པ་རང་རེད། ཆུ་བརླན་ཞིང་གཤེར་བ་རང་རེད། རླུང་ཡང་ཞིང་གཡོ་བ་ད་རང་བཞག་དགོས་རེད་བ། དེ་ག་ནང་བཞིན་ཀ་བ་ཅིག་ཡིན་ན་ད་ཤར་ཕྱོགས་ཀྱི་ཀ་བ་ཡིན་ན་འདྲ། ལྷོ་ཕྱོགས་ཀ་བ་ཡིན་ན་འདྲ། དེ་ག་ནང་བཞིན་རྒྱ་གར་གྱི་ཀ་བ་ཡིན་ན་འདྲ། བོད་ཀྱི་ཀ་བ་ཡིན་ན་འདྲ། བལ་ཡུལ་ཀ་བ་ཡིན་ན་འདྲ། ད་གསེར་གྱི་ཀ་བ་ཡིན་ན་འདྲ། ག་རེའི་ཀ་བ་ཡིན་ན་ཀ་བ་ཁོ་རང་གི་ངོ་བོ་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ། གདུང་འདེགས་ཀྱི་དོན་བྱེད་ནུས་པ་དེ་ག་རང་རེད་བ། བུམ་པ་ཁོ་རང་གི་ངོ་བོ་ལ་ལྟོ་ལྡིར་བ་ཞབས་ཞུ་ཆུ་བྱས་ཀྱི་དོན་བྱེད་ནུས་པ་དེ་ག་རང་། ཁོ་ལ་འགྱུར་བ་འགྲོ་ཡ་རྩ་བ་ཉིད་ནས་ཡོད། ལོ་སྟོང་ཕྲག་སྟོང་ཕྲག་འགྲོ་ན་ཡང་ཁོ་འགྱུར་བ་འགྲོ་ཡ་མི་འདུག་དུས་ག་རེ་ཡིན་ན་འདྲ། གནས་སྐབས་ག་རེ་ཡིན་ན་འདྲ། ཁོ་རང་གི་ཆོས་ཁོ་རང་གི་ངོ་བོ་འདི་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པ་སོང་ཙང་འགྱུར་བ་མེད་པའི་གི་ངོ་བོ། དེ་ལྟ་བུའི་གི་དོན་གྱི་ངོ་བོ། འགྱུར་བ་མེད་པའི་གི་དོན་གྱི་ངོ་བོ་དེ་སྟོན་བྱེད་དེ་ག་རེ་ཆགས་བསྡད་ཡོད་རེད། སྟོན་བྱེད་ཀྱི་སྒྲ་དེ་མིང་ཆགས་བསྡད་ཡོད་རེད། མིང་། དེ་ཡིན་དུས་ཙང་ནི་ཁོ་རང་མིང་ཁོ་རང་གི་བསྟན་བྱ་དེ་དོན་གྱི་ངོ་བོ་འགྱུར་བ་མེད་པ་དེ་ཡིན་དུས། དེ་འགྱུར་བ་མེད་པ་སྟོན་བྱེད་ཀྱི་མིང་དེ་ལ་ཡང་སྒྲ་དེ་ལ་ཡང་དེ་ནི་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། ངག་གི་ལམ་ནས་བརྗོད་ནས་བརྗོད་པའི་གི་སྒྲ་དེ་ལ་ཡིན་ན་ཡང་འགྱུར་བ་ཡོད་མ་རེད། ཡི་གེའི་ལམ་ནས་བྲིས་བཞག་པའི་གི་ཡི་གེ་གི་གཟུགས་དེ་ལ་ཡིན་ན་ཡང་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་ག་འདྲས་ཅིག་ཡོད་པ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་དེ་ག་རང་བྲིས་དགོས། དཔེར་ན་ཀློག་དེབ་ཟེར་ཡ་དེ་ཐོག་མར་འདོད་རྒྱལ་མཁན་པོ་སུ་དང་སུ་འདྲ་ཅིག་བཏགས་ཡོད་ན་ཡང་འདྲ། དང་པོ་ཀློག་དེབ་ཟེར་ནས་ད་ལྟ་བའི་སྒོ་ནས་བཏགས་བཞག་རེད་བ། དེ་ནས་བཟུང་སྟེ་ད་ལྟ་བར་དུ་ད་མ་འོངས་པར་ལོ་བརྒྱ་ཕྲག་འགྲོ་ན་ཡང་ཀློག་དེབ་རང་བྲིས་ཡ་རེད། འགྱུར་བ་མེད་པ་ཀློག་དེབ་རང་བྲིས། དཔེར་ན་དང་པོ་ལྟོ་ལྡིར་བ་ཞབས་ཞུ་ཆུ་བྱས་ཀྱི་དོན་བྱེད་ནུས་པ་དེ་ལ་མི་གང་ཡང་རུང་བ་ཞིག་གིས། འདོད་རྒྱལ་མཁན་པོ་གང་ཡང་རུང་བ་ཞིག་གིས་བུམ་པ་ཟེར་ནས་བྲིས་བཞག་རེད་བ། ད་འདི་ལ་མཚོན་ན་དེ་བྱ་ཚིག་དང་མ་འབྲེལ་བའི་མིང་རེད་བ། བུམ་པ་ཟེར་ནས་བྲིས་བཞག་དུས་ད་དུས་དང་རྣམ་པ་ཀུན་ཏུ་ཁོ་སྒྲ་ནས་བརྗོད་ན་ཡང་བུམ་པ་རང་བརྗོད་དགོས་རེད། ཡི་གེ་བྲིས་ན་ཡང་བ་ཞབས་ཀྱུ་བུ་མ་བུམ་པ་རང་བྲིས་དགོས་རེད་མ་གཏོགས། དེ་ནས་ཡང་འདི་ལ་སོ་སོ་གི་མཁས་ཉམས་འདྲ་བོ་བྱས་ནས་མཁས་མདོག་བྱས་ནས་བུམ་པ་ཟེར་ནས་འ་སྔོན་འཇུག་བྲིས་ཡ་འདྲ་བོ། ཡང་བུམ་པ་ཟེར་ནས་ས་རྗེས་འཇུག་བྲིས་ཡ་འདྲ་བོ། ཡང་ན་ཡང་ས་བ་བཏགས་སྦ་ཞབས་ཀྱུ་སྦུ་མ་སྦུམ་ཟེར་ནས་དེ་འདྲའི་བྲིས་ཡ་འདྲ་བོ། ད་ག་རེ་བྲིས་བྲིས་ཡོད་རེད་བ། ད་གྲ་འདྲ་བོ་འདྲ་བོ་ཐོན་ནས། ཡང་ན་ར་བ་བཏགས་རྦ་ཞབས་ཀྱུ་རྦུ་མ་རྦུམ་ལ་སོགས་པ་ད། འདི་འདྲའི་ཅིག་ནི་ཁོ་གྲ་དང་གཟུགས་གཉིས་པོ་ལ་འགྱུར་བ་བཏང་ནས། ད་དེ་འདྲའི་འགྱུར་བ་འགྲོ་ཡ་ཡོད་རེད་པས་ཟེར་ན། འགྱུར་བ་བཏང་ཡ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་འགྱུར་བ་བཏང་ཡ་ཡོད་མ་རེད། དང་པོ་ཉིད་དུ་ཁོ་མིང་དེ་ག་རེ་རེད་ཟེར་ན་བུམ་པ་ཟེར་ནས་བ་ཞབས་ཀྱུ་བུ་མ་བུམ་པ་ཟེར་ནས་དེའི་ངོ་བོ་ལ་གྲུབ་ཚར་བ། གྲ་དང་གཟུགས་གཉིས་ཀ་དེ་འདྲ་ཅིག་གྲུབ་ཚར་དུས་ད་དུས་དང་རྣམ་པ་ཀུན་ཏུ་ལོ་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་ག་ཚོད་འགྲོ་ན་ཡང་དེ་ག་རང་བྲིས་ཡ་རེད། དེ་ག་རང་བྲིས་ཡ་རེད་མ་གཏོགས་ཁོ་འགྱུར་བ་བཏང་ཡ་ཡོད་མ་རེད། འགྱུར་བ་འགྲོ་ཡ་ཡོད་མ་རེད། དེ་ག་རེ་བྱས་ནས་འགྱུར་བ་འགྲོ་ཡ་ཡོད་མ་རེད་ཟེར་ན་ཁྱེད་རྣམ་པ་ཧ་གོ་རོགས། ད་ང་རང་ཚོ་གི་དཔེ་ཆ་ཅིག་སྔོག་ཚར་ནས་བུམ་པ་ལབ་ཚར་དུས་དེ་འདྲའི་རང་མཐོང་རེད་མ་གཏོགས་ཁ་ཁ་ཁ་གྲ་གཟུགས་འགྱུར་བ་འགྲོ་བའི་བུམ་པ་དེ་འདྲའི་མཐོང་ཡ་ཡོད་མ་རེད་བ། ད་ང་རང་ཚོ་གི་ལས་སླ་པོ་ཅིག་གྲ་གཟུགས་ལ་ནི་ལབ་ཡོང་དུས་དེ་ཚད་མཐོ་དྲགས་ཡོད་དུས་ན་དག་ཆ་ལབ་བཞག་འགྲིག་གི་འདུག་བ། ཁོ་གི་དག་ཆ་དེ་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། བ་ཞབས་ཀྱུ་བུ་མ་བུམ་པ་རང་རེད། ཡིན་སོང་དག་ཆ་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། དེ་ག་རེ་བྱས་ནས་རེད་ཟེར་ན་བུམ་པ་དེ་ལ་འགྱུར་བ་མེད། གྲ་དང་གཟུགས་གཉིས་ལ་འགྱུར་བ་མེད་པ། དག་ཆ་ལ་འགྱུར་བ་མེད་པ་དེ་རྒྱུ་མཚན་ག་རེ་ཟེར་ན་བུམ་པ་ཞེས་བརྗོད་པ་དེ་མིང་ཡིན་པའི་རྒྱུ་མཚན་གྱིས་རེད། མཁྱེན་སོང་ཨ། བུམ་པ་ཞེས་བྱ་བ་དེ་མིང་ཡིན་པ། བུམ་པ་ཞེས་བརྗོད་པའི་གི་མིང་འདི་གིས་ག་རེ་སྟོན་དགོས་རེད། དོན་གྱི་ངོ་བོ་དེ་སྟོན་དགོས་རེད། དོན་གྱི་ངོ་བོ་ཁོ་རང་ལ་འགྱུར་བ་མི་འདུག་ཨ། འོ་དེ་ཡིན་དུས་ཙང་ནས་བུམ་པ་ལ་འགྱུར་བ་མི་འདུག་དེ་ག་ནང་བཞིན་ད་མིང་ལ་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དང་མ་འབྲེལ་བའི་མིང་གཉིས་ཡོད་རེད། འདི་བྱ་ཚིག་དང་མ་འབྲེལ་བའི་མིང་རེད་བ། ད་ཁྲུས་ཁང་ཟེར་ན་བྱ་ཚིག་དང་འབྲེལ་བའི་མིང་རེད་བ། མདོར་ན་ད་བྱ་ཚིག་དང་འབྲེལ་བའི་མིང་ཡིན་ན་ཡང་མིང་རེད། བྱ་ཚིག་དང་མ་འབྲེལ་བའི་མིང་ཡིན་ན་ཡང་མིང་རེད། གཉིས་ཀ་ཡང་མིང་རང་རེད་བ། འདི་ཁྲུས་ཁང་ཟེར་བ་འདི་གིས་ག་རེ་སྟོན་དགོས་རེད། ཁྲུས་རྒྱབ་ས་གི་ཁང་པ་དེ་གི་ངོ་བོ་དེ་སྟོན་དགོས་རེད་བ། ཁྲུས་རྒྱབ་ས་གི་ཁང་པ་དེ་གི་ངོ་བོ་དེ་ག་རེ། ངོ་བོ་དེ་ལ་འགྱུར་བ་ཡོད་རེད་པས་ཟེར་ན་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། ཁོ་ཁྲུས་རྒྱབ་ས་གི་ཁང་པ་དེ་ལོ་ག་ཚོད་ད་དུས་དང་གནས་སྐབས་ག་འདྲའི་འདྲ་བོ་ཞིག་ཆགས་ན་ཡང་ཁོ་ཁྲུས་རྒྱབ་ས་ཁང་པ་རང་ལ་དེ་དེ་གི་རེད། ཁོ་ངོ་བོ་དེ་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། ཁོ་མི་ཁྲུས་རྒྱག་མཁན་ཅིག་ཡོད། ག་རེ་ཟེར། མི་ཁྲུས་རྒྱབ་ཟིན་པ་ཡིན་ན་རེད། ཁྲུས་རྒྱབ་རྒྱུ་བཀྲུ་རྒྱུ་ཡིན་ན་རེད། ཁྲུས་བཞིན་པ་ཡིན་ན་རེད། ཁྲུས་ཤིག་ཟེར་ནས་བསྐུལ་བ་ཡིན་ན་རེད། མདོར་ན་དུས་དང་གནས་སྐབས་ག་འདྲའི་འདྲ་བོ་ཅིག་ཡིན་ན་ཡང་ཁོ་ངོ་བོ་དེ་ལ་འགྱུར་བ་ཡོད་མ་རེད་བ། ངོ་བོ་དེ་ལ་འགྱུར་བ་མེད་པ་སོང་ཙང་དེ་ངོ་བོ་འགྱུར་བ་མེད་པ་དེ་སྟོན་བྱེད་དོན་གྱི་ངོ་བོ་དེ་སྟོན་པར་བྱེད་པ། དོན་གྱི་ངོ་བོ་དེ་བརྗོད་པར་བྱེད་པ་དེ་ག་རེ། མིང་རེད་བ། མིང་། དེ་ཡིན་ཙང་འདི་ཁྲུས་ཁང་དེ་མིང་ཆགས་དེར། མིང་ཡིན་པ་སོང་ཙང་དེ་ནི་འདི་ཁོ་གི་འདི་མིང་ཚིག་འདི་ལ་ཁྲུས་ཁང་ཞེས་པའི་མིང་ཚིག་འདི་ལ་དུས་དང་རྣམ་པ་ཀུན་ཏུ་འགྱུར་བ་མེད་པ་བྱས་ནས་དེ་འདྲས་རང་བྲིས་དགོས་རེད། ཁྲུས་ཁང་ཟེར་འགྲོ། བཀྲུ་ཁང་ཟེར་འགྲོ། བཀྲུས་ཁང་ཟེར་ནས་དེ་འདྲས་འགྱུར་བ་བཏང་ན་འགྲིག་གི་མ་རེད། འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་ན་ཁྲུས་ཁང་ཟེར་ནས་ཐོག་མ་ཉིད་དུ་འདོད་རྒྱལ་མཁན་པོའི་གི་མིང་འདི་ལ་སྐུལ་ཚིག་གི་སྒོ་ནས་དེ་འདྲས་ཞིག་གྲུབ་ཚར་ཡིན་དུས་དུས་དང་རྣམ་པ་ཀུན་ཏུ་དེ་འདྲས་རང་བྲིས་དགོས་རེད། ཁོ་འགྱུར་བ་མེད་པ། འོ་འདུག་བྱས་ནས་ད་བྱ་ཚིག་དང་འབྲེལ་བའི་མིང་འདི་ལ་འགྱུར་བ་མེད་པའི་རྒྱུ་མཚན་དེ་མཁྱེན་སོང་ཨ། རྒྱུ་མཚན་དང་པོ་དེ་རེད། ད་འགྱུར་བ་མེད་པའི་གི་རྒྱུ་མཚན་དང་པོ་དེ་ཁོ་མིང་ཡིན་པའི་རྒྱུ་མཚན་རེད། མིང་ཡིན་ན་འགྱུར་བ་མེད་པའི་རྒྱུ་མཚན་ག་རེ་ཟེར་ན་མིང་གི་བསྟན་བྱར་གྱུར་པ། བརྗོད་བྱར་གྱུར་པ། མིང་གི་བརྡ་སྤྲད་བྱ་དེ་ག་རེ། དོན་གྱི་ངོ་བོ་ཆགས་ཏེ་དོན་གྱི་ངོ་བོ་འདི་ལ་འགྱུར་བ་ཡོད་མ་རེད་བ། འོ་འདུག་བྱས་ནས། ཨ་ནི་ད་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན་བྱ་ཚིག་དང་འབྲེལ་བའི་མིང་དེ་གི། བྱ་ཚིག་དང་འབྲེལ་བའི་མིང་དེ་མིང་ཡིན་པ་སོང་ཙང་ཨ་ནི་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བཞིན་པ་དང་འཕོ་འགྱུར་བྱུང་ཟིན་པ་དང་འཕོ་འགྱུར་འབྱུང་རྒྱུ་དང་འཕོ་འགྱུར་འབྱུང་བར་བསྐུལ་བ་གང་ཡང་སྟོན་གྱི་ཡོད་མ་རེད། འདི་ཁྲུས་ཁང་ཟེར་ཡ་དེ། འདི་ཁྲུས་ཁང་ཟེར་ཡ་དེ་གི། དངོས་པོ་གང་ཡང་རུང་བ་ཞིག་ལ་འཕོ་འགྱུར་བྱུང་བཞིན་པ་ཡང་སྟོན་གྱི་མ་རེད། བྱུང་ཟིན་པ་ཡང་སྟོན་གྱི་མ་རེད། ཨ་ནི་ག་རེ། འབྱུང་རྒྱུ་ཡང་སྟོན་གྱི་མ་རེད། འབྱུང་བར་བསྐུལ་བ་ཡང་སྟོན་གྱི་མ་རེད། གང་ཡང་འདི་སྟོན་བྱེད་མ་ཡིན། མཁྱེན་སོང་། སྟོན་གྱི་མ་རེད་ཟེར་ན་འདི་སྟོན་བྱེད་ཆགས་ཡོད་མ་རེད་ཁོ། དངོས་པོ་གང་ཡང་རུང་བ་ཞིག་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་ཟིན་པ་སྟོན་བྱེད་ཡིན་ན་བྱ་ཚིག་ཡིན་དགོས་རེད། འཕོ་འགྱུར་འབྱུང་བཞིན་པ་སྟོན་བྱེད་ཡིན་ན་བྱ་ཚིག་ཡིན་དགོས་རེད། བྱ་ཚིག་དངོས་ཡིན་དགོས་རེད་བ། འཕོ་འགྱུར་འབྱུང་རྒྱུ་སྟོན་བྱེད་ཡིན་ན་བྱ་ཚིག་དངོས་ཡིན་དགོས་རེད། འཕོ་འགྱུར་འབྱུང་བར་བསྐུལ་བ་ཡིན་ན་ཡང་བྱ་ཚིག་དངོས་ཡིན་དགོས་རེད་བ། དེ་བྱ་ཚིག་གི་ལས་ཀ་རེད་མ་གཏོགས་མིང་གི་ལས་ཀ་མ་རེད་བ། དེ་ག་ནང་བཞིན་ཀློག་དེབ་ཟེར་ཡ་དེ་ཡང་ཀློག་དེབ་ཟེར་དུས་སྐབས་སུ། དེབ་དེ་ཀློག་བཞིན་པ་འདྲ་བོ་ཅིག་སྟོན་གྱི་མི་འདུག་བ། སྟོན་གྱི་མ་རེད། ག་སོང་། དེབ་དེ་ཀློག་བཞིན་པ་ཅིག་སྟོན་དགོས་ན་དེ་བྱ་ཚིག་དངོས་དེ་ཆགས་འགྲོ་དགོས་རེད་བ། དེ་དེབ་ཀློག་བཞིན་པའི་གི་སྐད་ཆ་མ་རེད། དེ་ཀློག་ཡ་གི་དེབ་ཡིན་པ་ཙམ་ཅིག་སྟོན་དགོས་རེད་བ། དེ་ཀློག་དེབ་ཟེར་ཡ་དེ་གི་འཕོ་འགྱུར་བྱུང་བཞིན་པ་ཡང་སྟོན་གྱི་མ་རེད། བྱུང་མ་རེད་ད། བྱུང་སྟོན་གྱི་མ་རེད་ཟེར་ན་འཕོ་འགྱུར་བྱུང་བཞིན་པ་སྟོན་བྱེད་ཡང་མ་རེད། འཕོ་འགྱུར་བྱུང་ཟིན་པ་སྟོན་བྱེད་ཡང་མ་རེད། འཕོ་འགྱུར་འབྱུང་རྒྱུ་སྟོན་བྱེད་ཡང་མ་རེད། འཕོ་འགྱུར་འབྱུང་བར་བསྐུལ་བ་སྟོན་བྱེད་ཡང་མ་རེད། ཁོ་གི་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཞིག་རྩ་བ་ཉིད་ནས་སྟོན་གྱི་མ་རེད། དེ་ཀློག་དེབ་ཟེར་ཡ་དེ། དེ་ག་ནང་བཞིན་སློབ་གྲྭ་ཟེར་ཡ་དེ། དེ་ག་ནང་བཞིན་མཐོ་སློབ་ཟེར་ཡ་དེ། དེ་ག་ནང་བཞིན་འཛིན་ཁང་ཟེར་ཡ་དེ། ད་ང་རང་ཚོ་གི་བྱ་ཚིག་དང་འབྲེལ་བའི་དཔེ་མིང་མང་པོ་ཡོད་ར། དེ་ག་ནང་བཞིན་སྒྲིག་འཛུགས་ཟེར་ཡ་དེ། དེ་ཚོ་ཆ་ཚང་གི་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བཞིན་པ་དང་བྱུང་ཟིན་པ་དང་འབྱུང་རྒྱུ་དང་འབྱུང་བར་བསྐུལ་བ་གང་ཡང་སྟོན་གྱི་མ་རེད། དེ་སྟོན་བྱེད་ཆགས་ཡོད་མ་རེད་ཁོ། དེ་ཡིན་པ་སོང་ཙང་དེ་སྟོན་བྱེད་མ་ཆགས་པ་སོང་ཙང་དེ། ཨ་ནི་ག་རེ། འདི་མ་ཆགས་པ་སོང་ཙང་འདི་ལ་ག་རེ་ཡོད་མ་རེད་ཟེར་ན། ཨ་ནི་དུས་གསུམ་གྱི་འགྱུར་བ་ཡོད་མ་རེད། མཁྱེན་སོང་ཨ། དུས་གསུམ་གྱི་འགྱུར་བ་དེ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད། དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་འཕོ་འགྱུར་བྱུང་བཞིན་པ་དང་བྱུང་ཟིན་པ་དང་འབྱུང་རྒྱུ་དང་འབྱུང་བར་བསྐུལ་བ་དེ་སྟོན་བྱེད་ཀྱི་ཆགས་ཡོང་དུས་དེ་དུས་གསུམ་གྱི་ཁྱད་པར་དེ་སླེབས་ཡོང་གི་རེད་བ། དེ་ཁོ་རང་གིས་དེ་སྟོན་གྱི་མེད་པ་སོང་ཙང་ཁོ་ལ་དུས་གསུམ་གྱི་ཁྱད་པར་སླེབས་ཡོང་མ། དུས་དང་རྣམ་པ་ཀུན་ཏུ་ག་རེ་བྲིས་ཡོད་ན་ཡང་དེ་ག་རང་བྲིས་ཡ་རེད། འོ་འགྱུར་བ་མེད་པ་དེ་མཁྱེན་སོང་ཨ། ཁོ་གིས་འཕོ་འགྱུར་བྱུང་བཞིན་པ་དང་འབྱུང་རྒྱུ་དང་བྱུང་ཟིན་པ་སྟོན་བྱེད་མ་ཡིན་པ་སོང་ཙང་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཡང་འགྱུར་བ་ཡོད་མ་རེད་ཟེར་ནས། འོ་བྱ་ཚིག་དང་འབྲེལ་བའི་མིང་འདི་ལ་འགྱུར་བ་མེད་པའི་རྒྱུ་མཚན་རེད་ད། འགྱུར་བ་མེད་པའི་རྒྱུ་མཚན་རྣམ་པ་གཉིས། ཁ་སང་དང་པོ་ཁོ་རང་ནི་མིང་ཡིན་པའི་རྒྱུ་མཚན་གྱིས་རེད། ད་རྒྱུ་མཚན་རྣམ་པ་གཉིས་ག་རེ་བཤད་ན་འགྲིག་ད་ཁོ་གོ་བ་ཡག་པོ་ཅིག་ཕོ་ཡ་ཆེད་དུ་ཞིབ་ཆ་ཕྱེ་ནས་གང་ཐུབ་ཐུབ་ཀྱིས་ཞིབ་ཆ་ཕྱེ་ནས་རྒྱུ་མཚན་གཉིས་ཐམ་པ་ད་མར་ཞུས་བཞག་རེད་བ། དེ་མ་གཏོགས་གཅིག་རང་གིས་འགྲིག་རེད། ཁོ་མིང་ཡིན་པའི་ཕྱིར་ལབ་འགྲིག་རེད། ཀློག་དེབ་ཞེས་བྱ་བའི་གི་སྒྲ་དང་གཟུགས་གཉིས་ལ་འགྱུར་བ་མེད་དེ་མིང་ཡིན་པའི་ཕྱིར་ལབ་ན་ད་རྟགས་ཡང་དག་རེད། མིང་ཡིན་པའི་ཕྱིར་ལབ་ན་རྟགས་ཡང་དག་ད་ཡང་འདི་ལ་གོ་བ་ཡག་པོ་ཕོ་ཡ་ཆེད་དུ་ལ་མིང་ཡིན་པའི་ཕྱིར་ལབ་ཙམ་ལ་མ་བཞག་ནས་འདི་གི་འཕོ་འགྱུར་འབྱུང་བཞིན་པ་དང་བྱུང་ཟིན་པ་དང་འབྱུང་བར་འགྱུར་བ་དང་འབྱུང་བར་བསྐུལ་བ་གང་ཡང་སྟོན་བྱེད་མ་རེད། གང་ཡང་སྟོན་གྱི་མ་རེད། ཁོ་རང་སྤྱི་ཡོངས་ནས་ཁོ་དེབ་འདི་ཀློག་ཡག་གི་དེབ་ཡིན་པ་ཙམ་གྱིས་སྟོན་ཡག་རེད་མ་གཏོགས་འདི་ཀློག་བཞིན་པ་ཡང་སྟོན་གྱི་མ་རེད། ཀློག་ཟིན་པ་ཡང་སྟོན་གྱི་མ་རེད། ཀློག་རྒྱུ་བཀླག་རྒྱུ་ཡང་སྟོན་གྱི་མ་རེད། ཀློག་ཤིག་ཟེར་ནས་བསྐུལ་བ་ཡང་སྟོན་གྱི་མ་རེད། གང་ཡང་སྟོན་གྱི་མ་རེད་བ། དེ་ཡིན་པ་སོང་ཙང་ཁོ་འགྱུར་བ་དུས་གསུམ་གྱི་འགྱུར་བ་དེ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད། འཕོ་འགྱུར་དེ་འབྱུང་བཞིན་པ་དང་བྱུང་ཟིན་པ་དང་འབྱུང་རྒྱུ་སྟོན་མ་སྟོན་ལ་བརྟེན་ནས་སླེབས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་འདི་ལ་བྱ་ཚིག་དང་འབྲེལ་བའི་མིང་འདི་ལ་འགྱུར་བ་མེད་པའི་རྒྱུ་མཚན་དེ་འདྲ་ཡིན། ད་བྱ་ཚིག་དངོས་ཅིག་འདུག་བ། བྱ་ཚིག་དངོས་འདི་ལ་སྒྲ་དང་གཟུགས་གཉིས་ལ་འགྱུར་བ་ཡོད། འགྱུར་བ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། འདས་ཚིག་དང་ད་ལྟ་བ་དང་མ་འོངས་པ་དང་ཨ་ནི་སྐུལ་ཚིག་དུས་གསུམ་སྐུལ་ཚིག་གི་འགྱུར་བ་དེ་སླེབས་འགྲོ་གི་ཡོད། བྱ་ཚིག་དངོས་དེ་ལ། ད་བྱ་ཚིག་དངོས་དེ་ལ་དུས་གསུམ་སྐུལ་ཚིག་གི་འགྱུར་བ་དེ་སླེབས་དགོས་པའི་རྒྱུ་མཚན་དེ་ག་པར་ཐུག་ཡོད་རེད་ཟེར་ན། རྒྱུ་མཚན་དེ་ཐུག་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། བྱ་ཚིག་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། དོན་གྱི་ངོ་བོ་དང་དོན་གྱི་རྣམ་པ་གཉིས་ཀྱི་ནང་ནས་དོན་གྱི་རྣམ་པ་དེ་སྟོན་གྱི་ཡོད། ད་ཡང་གཙོ་བོ་རེད་ད། གཙོ་བོ་ག་རེ་ཟེར། ད་ད་ལྟ་དང་པོ་རགས་པ་ཅིག་བཤད་དགོས་རེད་ད། བྱ་ཚིག་དེ་གིས་དོན་གྱི་ངོ་བོ་དེ་སྟོན་གྱི་རེད་པས་ཟེར་ན་དོན་གྱི་ངོ་བོ་སྟོན་གྱི་མ་རེད་བ། དཔེར་ན་མེ་འདྲ་བོ་བྱས་ན་མེ་ཡི་ངོ་བོ་ཚ་ཞིང་སྲེག་པ་དེ་བྱ་ཚིག་གིས་སྟོན་གྱི་རེད་ཟེར་ན་སྟོན་གྱི་མ་རེད། མིང་གིས་སྟོན་གྱི་རེད། མེ་ཞེས་བརྗོད་པའི་སྒྲ་དེ་གིས་མིང་དེ་གིས་མེ་གི་ངོ་བོ་དེ་སྟོན་གྱི་རེད། ཚ་ཞིང་སྲེག་པ་སྟོན་གྱི་རེད། བུམ་པ་ཞེས་བརྗོད་པའི་གི་སྒྲ་དེ་གིས་བུམ་པའི་ངོ་བོ་ལྟོ་ལྡིར་བ་ཞབས་ཀྱུ་ཆུ་ཆུ་དོན་བྱེད་ནུས་པ་དེ་སྟོན་གྱི་རེད་བ། དེ་ཙང་ནི། བྱ་ཚིག་གི་དེ་གིས་དོན་གྱི་ངོ་བོ་སྟོན་གྱི་མ་རེད། དོན་གྱི་ངོ་བོ་ལ་འགྱུར་བ་ཡོད་མ་རེད། ད་འགྱུར་བ་དེ་ག་པར་སླེབས་ཀྱི་རེད། དོན་གྱི་རྣམ་པ་དེ་ལ་སླེབས་བསྡད་ཡོད་རེད། མཁྱེན་སོང་ང་། ངོ་བོ་དང་རྣམ་པ་གཉིས་རེ་གཉིས་རེ་གཉིས་རེ་ཡོད་རེད་བ། རྣམ་པ་དེ་ལ་དཔེར་ན་མེ་གི་རྣམ་པ་དེ་ལ་འགྱུར་བ་ཡོད་རེད། མེ་གི་རྣམ་པ་དེ་དམར་ལྷབ་ལྷབ་ལྷབ་བྱེད་ཀྱི་རེད་བ། འབར། མེ་འབར་ཟེར་དུས་མེའི་ངོ་བོ་དེ་འབར་བསྡད་པའི་སྐད་ཆ་མ་རེད། ཚ་ཞིང་སྲེག་པ་དེ་འབར་བསྡད་པའི་སྐད་ཆ་མ་རེད། མེ་འབར་ཟེར་དུས་མེ་གི་རྣམ་པ་དེ་དམར་ལྷབ་ལྷབ་དེ་འབར་བ། ཁོ་ཚོ་ཆུ་ཡི་རྣམ་པ་དེ་མར་འདྲ་བྱས་ནར་མོ་བྱས་ནས་འགྲོ་དུས་ཆུ་རྒྱུགས། ཆུ་འཐོར། ཨ་ནི་ཆུ་ཡི་རྣམ་པ་དེ་ཡང་སིལ་བུ་སིལ་བུ་བྱས་ནས་ཐིགས་པ་ཐིགས་པ་བྱས་ནས་ཕར་འདྲ་བྱས་ནས་གྲམ་འགྲོ་དུས་ཆུ་འཐོར། འོ་དེ་འདྲ་བྱས་ནས་ཆུ་གྲམས། ཆུ་དེ་མར་མེའི་སྒང་ལ་ལྷོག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 ་འདྲ་བྱས་དུས་ཆུ་ཁོལ། དེ་ཚོ་ཚང་མ་ཡང་ག་པ་ལ་ཡོད་རེད། ཆུ་ཡི་རྣམ་པ་དེ་གི་སྟེང་དུ་ཡོད་རེད་བ། ཆུ་གི་རྣམ་པ་དེ་གི་སྟེང་དུ། དེ་ཡིན་པ་སོང་ཙང་དེ་བྱ་ཚིག་དེ་གི་དོན་གྱི་ངོ་བོ་དང་རྣམ་པ་གཉིས་ཀྱི་ནི་རྣམ་པ་སྟོན་གྱི་རེད། དེ་རྣམ་པ་དེ་ག་རེ། རྣམ་པ་དེ་འཕོ་འགྱུར། མཁྱེན་སོང་ང་། འཕོ་འགྱུར་དེ་གང་གི་སྟེང་དུ་འགྲོ་གི་རེད། རྣམ་པའི་སྟེང་དུ་འགྲོ་གི་རེད། དོན་གྱི་ངོ་བོ་སྟེང་དུ་འཕོ་འགྱུར་སླེབས་ཡོང་། རྣམ་པའི་སྟེང་དུ་འཕོ་འགྱུར་སླེབས་ཀྱི་རེད། དེ་ནི་འཕོ་འགྱུར་དེ་ལ་ད་འཕོ་འགྱུར་ཅིག་ཡོད་ཚར་ནས་བཟུང་སྟེ། སྔར་ཡོད་ཀྱི་གནས་སྐབས་ལས་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་གནས་སྐབས་གཞན་དུ་འཕོ་བ་དང་གནས་སྐབས་གཞན་དུ་འགྱུར་བ། འཕོ་འགྱུར་ཁ་སང་ཞུས་ཡོད་རེད་བ། དེ་ལྟ་བུའི་གི་གནས་སྐབས་གཞན་དུ་འཕོ་བཞིན་པ། གནས་སྐབས་གཞན་དུ་འཕོ་བར་འགྱུར་བ། གནས་སྐབས་གཞན་དུ་འཕོས་ཟིན་པ། གནས་སྐབས་གཞན་དུ་འཕོ་བར་བསྐུལ་བ། ཡང་ན་གནས་སྐབས་གཞན་དུ་འགྱུར་ཟིན་པ་དང་འགྱུར་བཞིན་པ་དང་། འགྱུར་རྒྱུ་དང་འགྱུར་བར་བསྐུལ་བ། རྣམ་པ་ད་འཕོ་འགྱུར་བྱུང་ཟིན་པ་དང་འབྱུང་རྒྱུ་དང་འབྱུང་བཞིན་པ་དང་འབྱུང་བར་བསྐུལ་བ་ཟེར་ནས་རྣམ་པ་བཞི། འཕོ་འགྱུར་བཞི་སླེབས་ཀྱི་རེད་བ། ད་འཕོ་འགྱུར་བཞི་སྐུལ་ཚིག་འདི་ད་དེ་སྦྱར་བཞག་ན་འཕོ་འགྱུར་བཞི་ཡོད་རེད་བ། བཞི། འདི་འཕོ་འགྱུར་དེ་ལ་བཞི། བྱ་ཚིག་ཁོ་རང་གི་བསྟན་བྱ་དེ་ག་རེ། འཕོ་འགྱུར་རེད་བ། བྱ་ཚིག་གིས་ག་རེ་བསྟན་དགོས་རེད། འཕོ་འགྱུར་ཅིག་སྟོན་དགོས་ར། འཕོ་འགྱུར་དེ་འཕོ་འགྱུར་བྱུང་བཞིན་པ་ཅིག་ན་དེ་ནི་ད་ལྟ་བ་བྲིས། འཕོ་འགྱུར་འབྱུང་རྒྱུ་ཡིན་ན་མ་འོངས་པ་བྲིས། འཕོ་འགྱུར་བྱུང་ཟིན་པ་ཡིན་ན་འདས་ཚིག་བྲིས། འཕོ་འགྱུར་འབྱུང་བར་བསྐུལ་བ་ཡིན་ན་དེ་ནི་ག་རེ་ཟེར་ན་སྐུལ་ཚིག་བྲིས། དེ་ཡིན་པ་སོང་ཙང་ཁོ་བྱ་ཚིག་ཁོ་རང་གི་བསྟན་བྱ་དེ་ལ་འགྱུར་བ་ཡོད་པ་སོང་ཙང་བྱ་ཚིག་ཁོ་རང་ལ་ཡང་སྟོན་བྱེད་ཀྱི་བྱ་ཚིག་ལ་ཡང་འགྱུར་བ་ཡོད་རེད། བྱ་ཚིག་ཁོ་རང་གི་བརྡ་སྤྲད་བྱ་དེ་ལ་འགྱུར་བ་ཡོད་པ་སོང་ཙང་བྱ་ཚིག་བརྡ་སྤྲོད་བྱེད་ཀྱི་བྱ་ཚིག་ལ་ཡང་འགྱུར་བ་སླེབས་ཀྱི་ཡོད་རེད་ཟེར། མཁྱེན་སོང་། བྱ་ཚིག་དངོས་དེ་ལ་འགྱུར་བ་ཡོད་དམ་འགྱུར་བ་ཡོད་པའི་གི་རྒྱུ་མཚན་དེ་ད་དེ་འདྲ་ཅིག་ལ་ཐུག་གི་ཡོད་རེད་ད། འོ་འདུག་བྱས་ནས་ཨ་ནི་མིང་རྐྱང་དེ་ལ་འགྱུར་བ་མེད་པའི་རྒྱུ་མཚན་དེ་ད་ཅི་གོང་དུ་ཞུས་ཡོད་རེད་བ། དཔེར་ན་མིང་རྐྱང་ལ་འགྱུར་བ་མེད་ཟེར་བ། མིང་རྐྱང་ལ་འགྱུར་བ་མེད་ཟེར། དཔེར་ན་སོ་སོ་གི་མིང་ལྟ་བུ། འདི་འདྲ་བྱའོ། སོ་སོ་གི་མིང་ལྟ་བུ། དཔེར་ན་སོ་སོ་གི་མིང་ག་རེ་ཡིན་ན་ཡང་། དཔེར་ན་བཤད་སྒྲུབ་བསྟན་འཛིན་འདྲ་བོ་བྱས་ན་སོ་སོ་གི་མིང་འདི། འོ་འདུག་བྱས་ནས། སོ་སོའི་མིང་ད་བཤད་སྒྲུབ་བསྟན་འཛིན་ཡིན་ན་བཤད་སྒྲུབ་བསྟན་འཛིན་ཞེས་བརྗོད་པའི་གི་ད་མིང་དང་ལྡན་པའི་མི་མང་པོ་ཡོད་རེད་བ། ད་བཤད་སྒྲུབ་བསྟན་འཛིན་ཟེར་ལབ་ནས་མིང་འདི་བཏགས་ཚར་ནས་བཟུང་སྟེ་དུས་དང་རྣམ་པ་ཀུན་ཏུ་འགྱུར་བ་ཡོད་མ་རེད། ད་ཁོ་ག་དུས་ཡིན་ན་ཡང་ཁོ་རང་ལོ་1་ནས་བཟུང་སྟེ་མ་ཤི་བར་དུ་ག་འདྲས་བྲིས་དགོས་རེད་ཟེར་ན་དུས་དང་རྣམ་པ་ཀུན་ཏུ་བཤད་སྒྲུབ་བསྟན་འཛིན་རང་བྲིས་ཡ་རེད། ཁོ་ལོ་1་ནས་བཟུང་སྟེ་ལོ་80་90་ག་ཚོད་བར་དུ་བསྡད་ན་ཡང་ད་བཤད་སྒྲུབ་བསྟན་འཛིན་རང་འགྱུར་བ་མེད་པ་བྱས་ནས་དེ་ཡང་འགྱུར་བ་རྩ་བ་ཉིད་ནས་མེད་པ་བྱས་ནས་བཤད་ཟེར་དེ་དེ་འདྲས་བྱས། བཤད་ཟེར་དུས་མ་འོངས་པ་དང་ད་ལྟ་བ་གང་རུང་བྱས། འདི་ད་ལྟ་བ་བྱས་བྱས། འདི་འདས་པ་དང་མ་འོངས་པ་གང་རུང་བྱས། འདི་ད་ལྟ་བ་བྱས་བྱས། དེ་ཡང་བྱ་ཚིག་དང་འབྲེལ་བའི་མིང་། མཁྱེན་སོང་། འདི་བྱ་ཚིག་བཞི་དང་འབྲེལ་བའི་མིང་རེད་དོ། འདི་བྱ་ཚིག་དང་འབྲེལ་བའི་མིང་རེད་ད། ད་འདི་བྱ་ཚིག་དང་འབྲེལ་བའི་མིང་ཡིན་པ་སོང་ཙང་། ད་མིང་རེད། མིང་ཡིན་པ་སོང་ཙང་ཁོ་ལ་རྩ་བ་ཉིད་ནས་འགྱུར་བ་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་དེ་འདྲའི་རང་བྲིས་དགོས་རེད། བཤད་སྒྲུབ་བསྟན་འཛིན་བྲིས་དུས་དེ་འདྲའི་རང་བྲིས་དགོས་རེད། ཁོ་བསྒྱུར་ཆོག་གི་ཡོད་མ་རེད། བསྒྱུར་ན་འགྲིག་གི་ཡོད་མ་རེད། འགྱུར་བ་ཡང་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ག་རེ། ཁོ་མིང་ཡིན་པའི་རྒྱུ་མཚན་གྱིས་རེད་བ། འོ་འདུག་བྱས་ནས་མཁྱེན་སོང་། འདི་བྱ་ཚིག་མ་ཡིན་པ་སོང་ཙང་ཁོ་ལ་འཕོ་འགྱུར་ལ་ལྟ་གི་ལྟ་གི་བྱས་ནས་ཡང་ཁོ་འགྱུར་འགྲོ་ཡ་འདྲ་བོ་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད་ཟེར། ཨོ་ད་དེ་རིང་གི་ལེ་ཚན་འདིའི་ནང་ལ་དོན་དག་རྡོག་རྡོག་འདི་ག་རེ་ཞུས་ཡོད་ཟེར་ན། བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་གཉིས་ཀྱི་ཁྱད་པར་འདི་ག་རེ་ཡོད་རེད་ཟེར་ན། ད་འདིའི་ཁྱད་པར་འདི་གཙོ་བོ་ག་རེ་ཐོག་ནས་བཞག་དགོས་རེད་ཟེར་དུས། བྱ་ཚིག་དང་འབྲེལ་བའི་མིང་འདི་ཡིན་ན་སྒྲ་གཟུགས་གཉིས་ལ་འགྱུར་བ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་འགྱུར་བ་མེད། བྱ་ཚིག་དངོས་ཡིན་ན་འདི་ལ། འདི་གི་བྱ་ཚིག་དངོས་ཀྱི་སྒྲ་ཚིག་འདི་ལ་སྒྲ་གཟུགས་འདི་ལ་འགྱུར་བ་ཡོད་རེད། ཁོ་རང་སྐབས་ཐོག་ལྟ་གི་ལྟ་གི་བྱས་ནས་འདས་མ་འོངས་ད་ལྟ་སྐུལ་ཚིག་གི་འགྱུར་བ་དེ་སླེབས་ཀྱི་རེད་ཟེར། འོ་ད་འདི་གི་ཁྱད་པར་དེ་གནད་འགག་རྡོག་རྡོག་དེ་འདི་ཞུས་ཡོད། ཨ་ནི་དེ་དང་མཉམ་དུ་ལ་འོ་ན་བྱ་ཚིག་དང་འབྲེལ་བའི་མིང་དེ་ལ། དེ་ཡི་སྒྲ་གཟུགས་གཉིས་ལ་འགྱུར་བ་རྩ་བ་ཉིད་ནས་མེད་ལ། ཨ་ནི་བྱ་ཚིག་དངོས་དེ་ལ་སྒྲ་གཟུགས་ལ་ཨ་ནི་འགྱུར་བ་ཡོད་པ་དེ་རྒྱུ་མཚན་ག་རེ་རེད་ཟེར་ནས། འོ་དེ་གཉིས་ཀྱི་རྒྱུ་མཚན་དེ། རྒྱུ་མཚན་དེ་ཡང་མར་རིམ་པ་བཞིན་དུ་མར་ཞུས་ཡོད། དེ་རིང་དེ་ཙམ་ཡིན། ཨ་ནི་ལེ་ཚན་ཕྱི་མའི་ནང་ལ་ད་དུང་ཡང་འདི་གི་གནད་འགག་དང་འདི་གི་ཁྱད་པར་དེ་མུ་མཐུད་ནས་ཞུ་ཡ་ཡིན།